ལས། འདི་ནི་གདགས་གཞི་ཕུང་པོ་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་སུ་མ་བྱུང་ན། ལྟག་ཆོད་གང་ཟག་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་སུ་མི་བྱུང་བས། གང་ཟག་གི་བདག་མེད་མ་རྟོགས་པའི་ཕྱིར། གང་ཟག་བདེན་མེད་མ་རྟོགས་པའི་ཕྱིར་གང་ཟག་གི་བདག་མེད་མཚན་ཉིད་རྫོགས་པར་མ་རྟོགས་པ་བསྟན་ནོ། འོ་ཞེས་པའི་སྐབས་སུ་ཡང་དང་པོ་ཆོས་ཀྱི་བདག་མེད་རྟོགས། དེའི་རྗེས་སུ་གང་ཟག་གི་བདག་མེད་རྟོགས་པ་ལྟ་བུ་གསུངས་འདུག་དེས་ན་ད་ལྟ་གི་ལམ་རིམ་འབྲིང་པོ་ལས། བདག་འཛིན་གཉིས་ཀྱི་བསྐྱེད་རིམ་ལ་ཆོས་ཀྱི་བདག་འཛིན་གྱིས་གང་ཟག་གི་བདག་འཛིན་སྐྱེད་པ་ཡིན་ཡང་། བདག་མེད་གཉིས་ཀྱི་དེ་ཉིད་ལ་འཇུག་པ་ན་སྔོན་དུ་གང་ཟག་གི་བདག་མེད་ཀྱི་ལྟ་བ་སྐྱེས་ནས་དེའི་འོག་ཏུ་ཆོས་ཀྱི་བདག་མེད་རྟོགས་པའི་ལྟ་བ་སྐྱེ་དགོས་སོ། འོ་དེ་གསུངས་བཞག་དེ་ནས་ག་རེ་ཟ། ལམ་རིམ་གྱི་གསུང་ཚུལ་དེ་དང་ང་ཚོ་སྤྱི་དོན་ལས་གསུང་ཚུལ་གཉིས་ཀ་དེ་འགལ་བ་ཡོད་པའི་བཟོ་འདྲ་བ་ཅིག་འདུག་ད་དེ་མི་འགལ་བའི་ཚུལ་ག་རེ་རེད། ད་ལྟ་བདག་མེད་གཉིས་ཀྱི་རྟོགས་རིམ་ལ་རྟོགས་རིམ་མེད་པ་ཡིན་ན་དང་པོ་གང་ཟག་གི་བདག་མེད་རྟོགས་མཁན་གྱི་གང་ཟག་ཡོད་པ་ཡིན་ན་དེའི་ངོར་དང་པོ་གང་ཟག་གི་བདག་མེད་སྒྲུབ་པའི་གཏན་ཚིགས་དེ་ག་འདྲས་བཀོད་དགོས་རེད། འོ་དེ་དྲི་བ་ཞུ་ཡ་ཡིན། ཡ། ཡ། དྲིན་ཆེན་ག་རེ་ཟ་ད། ཁྱོད་དེ་ད་ལྟ་དེ་དྲི་རྒྱུ་ནང་ལ་ཡོད་ས་མ་རེད། ཡག་པོ་ཞིག་གསུངས་དང་། ཡག་པོ་ཞིག་གསུངས་དང་ལོ། ལགས་སོ་རྒན། ད་ལྟ་དབུ་མའི་སྤྱི་དོན་ཤོག་གྲངས་37ལས། ཡང་ཆོས་ཀྱི་བདག་འཛིན་གྱི་ཞེན་ཡུལ་ཚད་མས་ཁེགས་པའི་གང་ཟག་ཡིན་ན་གང་ཟག་གི་བདག་འཛིན་གྱི་ཞེན་ཡུལ་ཚད་མས་ཁེགས་པའི་གང་ཟག་ཡིན་དགོས་པ་འདོད་པ་ཡང་དཔྱད་གཞིར་འདུག་སྟེ། དེ་སྐབས་སུ་བདག་མེད་གཉིས་ཀྱི་རྟོགས་རིམ་མེད་པ་ལྟ་བུ་གསུངས་འདུག་དབུ་མ་དགོངས་པ་རབ་གསལ་ལས། འདི་གདགས་གཞི་ཕུང་པོ་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་སུ་མ་བྱུང་ན། ལྟག་ཆོད་གང་ཟག་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་སུ་མི་བྱུང་བས་གང་ཟག་བདེན་མེད་མ་རྟོགས་པའི་ཕྱིར་གང་ཟག་གི་བདག་མེད་མཚན་ཉིད་རྫོགས་པར་མ་རྟོགས་པ་བསྟན་ནོ། འོ་དེ་སྐབས་སུ་དང་པོ་ཆོས་ཀྱི་བདག་མེད་རྟོགས། དེའི་རྗེས་སུ་གང་ཟག་གི་བདག་མེད་རྟོགས་པ་གསུངས་འདུག་ཡིན་ན་ཡང་ལམ་རིམ་འབྲིང་པོ་ལས། བདག་མེད་གཉིས་ཀྱི་འཇུག་པ་ན་དང་པོ་གང་ཟག་གི་བདག་མེད་རྟོགས་ནས་དེའི་རྗེས་སུ་ཆོས་ཀྱི་བདག་མེད་རྟོགས་པ་གསུངས་འདུག་དེ་འགལ་བ་ལྟ་བུ་འདུག་ཟེར། དེ་མི་འགལ་ཚུལ་དེ་ག་རེ་རེད། བདག་མེད་གཉིས་ལ་རང་ལུགས་ལ་བདག་མེད་གཉིས་ལ་རྟོགས་རིམ་མེད་པ་ཡིན་ན་དང་པོ་གང་ཟག་གི་བདག་མེད་རྟོགས་མཁན་གྱི་གང་ཟག་ཅིག་ཡོད་པ་ཡིན་ན་དེའི་ངོར་གང་ཟག་གི་བདག་མེད་སྒྲུབ་པའི་གཏན་ཚིགས་དེ་ག་འདྲས་གོ་དགོས་རེད། དེ་ནི་དེའི་གཏན་ཚིགས་དེ་གི་མཐུན་དཔེ་ག་འདྲས་བཞག་དགོས་རེད། ལགས་སོ་རྒན། ད་དང་པོ། གང་ཟག་གི་བདག་འཛིན་གྱི་ཞེན་ཡུལ་སུན་བྱུང་ན། གང་ཟག་གི་བདག་འཛིན་ཞེན་ཡུལ་མེད་པ་ཞེན་ཡུལ་སུན་བྱུང་ན་ཆོས་ཀྱི་བདག་འཛིན་ཞེན་ཡུལ་སུན་བྱུང་བས་ཁྱབ་ཀྱི་མ་རེད། ད་རང་ལུགས་ལ་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་རྟོགས་ལ་གོ་རིམ་ཡོད་མ་རེད། ད་ག་རེ་ཟ། དགོངས་པ་རབ་གསལ་དེ་ག་རེ་ཟ། དགོངས་པ་རབ་གསལ་དེ་ག་རེ་བྱས་སོང་། དགོངས་པ་རབ་གསལ་ད་ལྟ་རྩ་འགྲེལ་རྒྱབ་མ་དེའི་ཤོག་གྲངས་55ལས་ཟེར། འདི་ནི་ཟེར་གདགས་གཞི་ཕུང་པོ་བདེན་པར་ཞེན་པའི་ཞེན་ཡུལ་སུ་མ་བྱུང་བའི་ཕྱིར། ལྟག་ཆོད་གང་ཟག་བདེན་པར་འཛིན་པའི་བདེན་འཛིན་ཞེན་ཡུལ་སུ་མི་ཕྱིན་པས་ཟེར། གང་ཟག་བདེན་མེད་དུ་མ་རྟོགས་པའི་ཕྱིར་གང་ཟག་གི་བདག་མེད་མཚན་ཉིད་རྫོགས་པར་མ་རྟོགས་པ་བསྟན་ནོ་ཟེར། དེ་སྐབས་སུ་དང་པོ་ཆོས་ཀྱི་བདག་མེད་རྟོགས། དེའི་རྗེས་སུ་གང་ཟག་གི་བདག་མེད་རྟོགས་པ་གསུངས་འདུག་ཟེར། དེ་རྟོགས་པའི་གོ་རིམ་ཡོད་པ་ལྟ་བུ་གསུངས་འདུག་ཟེར། དེ་ཡིན་ད་རེད། དང་པོ་གང་ཟག་བདག་མེད་རྟོགས་པ་ཤེས་དགོས་རེད། ཨ་རོ་འདི་གི་དང་པོ་གང་ཟག་བདག་མེད་རྟོགས་པ་ཤེས་དགོས་རེད་ད། དང་པོ་གང་ཟག་བདག་མེད་ཆོས་ཀྱི་བདག་མེད་རྟོགས་པ་ཤེས་དགོས་རེད་ད་འདི། མི་ཚོ་གིས་གང་ཟག་བདག་མེད་ཆོས་ཀྱི་བདག་མེད་ཁུངས་འདི་ཚོ་དྲང་དགོས་རེད་ད་སེམས་ད། ད་རང་ལུགས་ལ་གང་ཟག་བདག་མེད་རྟོགས་པའི་གོ་རིམ་མེད་ཟེར་ད། ད་ཁྱོད་རང་ཐོག་ད་འདི་ད་ཞེན་ཡུལ་སུན་ད་འདི་ག་རེ་ཟེར། གང་ཟག་ཆོས་ཀྱི་བདག་མེད་ཆོས་ཀྱི་བདག་འཛིན་ཞེན་ཡུལ་སུན་བཅུག་ན་གང་ཟག་བདག་འཛིན་ཞེན་ཡུལ་སུན་བཅུག་གི་ཁྱབ་ཀྱི་མ་རེད། ཞེན་ཡུལ་མེད་པ་རྟོགས་ཡ་དེ་ལབ་དགོས་རེད་བ། ད་ཡི་མྱོང་ད་ཁྱོད་རང་རིགས་གསུམ་སྐབས་སུ་མྱོང་སྟོབས་མྱོང་སྟོབས་ཟེར་གྱི་ཡོད་རེད་ད། ཡང་འདི་ལ་བྱས་ན་མངོན་སུམ་ལ་བྱེད་དགོས་རེད་དེ། ཞེན་ཡུལ་སུན་བཅུག་ན་ཞེན་ཡུལ་མེད་པ་རྟོགས་དགོས་མ་རེད་ད། དེ་མྱོང་སྟོབས་ཀྱིས་ཞེན་ཡུལ་སུན་བཅུག་ན་མྱོང་སྟོབས་ཀྱིས་ཞེན་ཡུལ་ཁེགས་པ་དེ་ལབ་དགོས་རེད། དེ་གཅིག་བྱས། ད་རང་ལུགས་ལ་གང་ཟག་བདག་མེད་སྒྲུབ་པའི་རིགས་པ་དང་པོ་ག་རེ་བཀོད་ཀྱི་རེད་ཟེར་ན། ད་དེ་འདི་བཀོད་ན་འགྲིག་རེད་བ། ཨོ་ལགས་སོ། གཟུགས་བརྙན་ཆོས་ཅན། བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན་སྤྲུལ་པའི་གང་ཟག་བཞིན་ཟེར་འདི་རེད་ད། རྒན་དེ་བཀོད་པ་ཡིན་ན་ནི་ད་ལྟ་ཆོས་སྐུ་དེ་གི་ཟེར་སྤྲུལ་པའི་གང་ཟག་ཟེར་ཡ་དེ་གང་ཟག་མཚན་ཉིད་པ་བཞག་དགོས་རེད། ག་འདྲ་རེད། གང་ཟག་མཚན་ཉིད་པ་ཡིན་ད་ཡིན། སྤྲུལ་པའི་གང་ཟག་ཟེར་ན་གང་ཟག་མཚན་ཉིད་པ་རེད་ད་རོ། ཨོ་ཡིན་ན་ནི། སྒྱུ་མའི་གང་ཟག་ཟེར་ན་གང་ཟག་མཚན་ཉིད་པ་མ་རེད་ད། ཡིན་ན་རྒན་ད་ལྟ་གི་སྤྲུལ་པའི་གང་ཟག་དེ་གང་ཟག་མཚན་ཉིད་པ་ཡིན་ན་སྤྲུལ་པའི་གང་ཟག་དེ་རྫུན་པ་རགས་པ་རེད་མ་རེད། སྤྲུལ་པའི་གང་ཟག་རྫུན་པ་རགས་པ་རེད་པ། དང་པོ་སྤྲུལ་པའི་གང་ཟག་སྤྲུལ་པའི་གང་ཟག་ལ་རྫུན་པ་རགས་པ་ཟེར་ཏེ། སྤྲུལ་པའི་གང་ཟག་ཟེར་ཡ་དེ་རྫུན་པ་རགས་པ་རེད་མ་རེད། རྫུན་མ་རེད་མ་ཟེར། རྫུན་པ་རགས་པ་མ་རེད་ཟེར། རྫུན་པ་རགས་པ་ཡིན་ལ་འདི་རེད་མཁན། རྫུན་པ་རགས་པ་མ་རེད་ཟེར། མ་རེད་ཟེར། ད་ང་ལ་བཏང་བྱུང་ད་དང་པོ། སྤྲུལ་པའི་གང་ཟག་དེ་རྫུན་པ་རགས་པ་མ་རེད་བ་གི། ལྟོས་ཟེར། སྤྲུལ་པའི་གང་ཟག་དེ་རྫུན་པ་རགས་པ་མ་ཡིན་ན་ནི་དེ་འདྲའི་ཆོས་སྐུ་དེ་ག་ནི་བདག་མེད་མཐོང་དུས་ཙམ་པ་དང་པོ་སྤྲུལ་པའི་གང་ཟག་གི་སྟེང་དུ་བདག་མེད་པ་རྟོགས་གི་མ་རེད་བ། རྟོགས་རེད་བ། དེ་མཐུན་དཔེ་བཞག་རེད་བ་དེ། དེ་མཐུན་དཔེ་བཞག་དུས་ཙམ་པ་དེ་མཐུན་དཔེ་དེ་ལ་རྫུན་པ་རགས་པ་ཅིག་བཞག་དགོས་རེད་བ། སྤྲུལ་པ་རེད་བ། ཁོ་སྤྲུལ་པ་བསྟན་གི་རེད་བ་ནི། སྤྲུལ་པ་བསྟན་དེ་ལ་ཁོ་སྤྲུལ་པ་ཡིན་ཁོ། ག་རེ་ཟེར། ཕོ་གསར། རྒན་གོག་ཆགས་ཡ། རྒན་གོག་ཕོ་གསར་ཆགས་ཡ། དེ་ནི་རྣམ་འགྱུར་འདྲ་མི་འདྲ་དེ་ནི། སྣང་བ་དང་དུ་མ་འགྲོ་བ་རྣམ་པ་མང་པོ་བསྟན་ཡོང་གི་རེད་བ། དེ་ཁོ་དེ་ལ་དེ་ནི་བདེན་པའི་ག་ལེ་ག་ལེ་རྟོགས་འགྲོ་གི་རེད། ད་བཏང་ད་ཁྱོད་རང་བཏང་ཡོད་པ་ད་ཨ་རོ་ཕོ་གསར་ཚོ། སྤྲུལ་པའི་གང་ཟག་དེ་རྫུན་པ། སྤྲུལ་པའི་གང་ཟག་དེ་རྫུན་པ་རགས་པ་མ་ཡིན་ན་དེ་མཐུན་དཔེ་ག་འདྲས་འགྲོ་གི་རེད། ཨ་ཙི། ཁོ་སྤྲུལ་པའི་གང་ཟག་དེ་གི་དེ་གི་འདུག་ཨ་ནི་ག་རེ་ལབ་ད་སྤྲུལ། ཁྱེད་ག་རེ་ལབ་ད་དཔེ་གཅིག་ལབ་གཅིག་ལབ། ཁོ་ད་ལྟ་དེ་སྤྲུལ་པའི་གང་ཟག་ཟེར་འདི་ཟེར་དགོས་རེད་ད་གང་ལྟར། དྲི་བ་བཏང་ཡིན་ད་ངས་ཅིག་ལན་འབུལ་ཆོག་ཟེར་བ། ད་ལྟ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ལ་རྟོགས་པའི་གོ་རིམ་མེད། དེ་ནས་གང་ཟག་བདག་མེད་སྔོན་ལ་རྟོགས་ནས་རེད་བ། ཆོས་ཀྱི་བདག་མེད་ཕྱིས་སུ་རྟོགས་ཡོང་དུས་ག་རེ་བཞག་དགོས་རེད་ཟེར་ལབ་ན། ད་ཆོས་ཅན་ལ་ག་རེ་བཞག་ན་འགྲིག་གི་ཟེར། གཉིས་པོ་ཆོས་ཅན་བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན་སྤྲུལ་པའི་གང་ཟག་བཞིན་ཟེར་དུས་ཙམ་པ། གང་ཟག་ཡིན་གྱིན་དེ་རེད། ད་དཔེར་ན་དགེ་སློང་རྟགས་སུ་གྲུབ་པའི་དེ་འདྲའི་རྟགས་ལྟ་བུ་དེ་རེད། འོ་དེ་འདྲ་བོ་ཆོས་ཅན་ལབ་ན། ད་དེ་འདྲའི་གང་ཟག་དེ་གིས་དེ་ནས་རྟོགས་འོང་དུས་ཙམ་པ་གང་ཟག་དང་པོ་སྔོན་ལ་རེད་བ། གང་ཟག་གི་བདག་མེད་རྟོགས་ནས། མཐུན་དཔེ་དེ་ནི་སྔོན་ལ་རྟོགས་དགོས་རེད་བ། འོ་དེ་འདྲ་བ་དེ་བཞག་ཟེར། ད་དེ་ངས་ཁྱོད་ག་རེ་ལབ་རེད་བ། དེ་ད་ཚར་མ་སོང་། ཡིན་གྱི། ད་ལྟ་ག་ཟེར་ན་འོ་མ་དགོངས་པ་རབ་གསལ་ནང་ལ་རེད་བ། ཨ་ནི་ཕུང་པོ་བདེན་མེད་མ་རྟོགས་ན་གང་ཟག་བདེན་མེད་རྟོགས་ཐུབ་ཀྱི་མ་རེད་ཟེར་ཡ་དེ། དེ་རང་རྒྱུད་པ་མན་ཆད་ལ་ཕར་ལབ་བསྡད་རེད་བ། ཁྱོད་རང་ཚོ་གི་རེད་བ། ཨ་ནི་ཕུང་པོ་ག་རེ་ཟེར་ལབ་ན་རང་བཞིན་གྱིས་གྲུབ་པ། འོ་རེད། དེ་ཁྱོད་རང་རྒྱུད་པ་མན་ཆད་ལ་ཕར་ལབ་བསྡད་དགོས། ཁྱོད་རང་ཚོ་ཡི་གང་ཟག་བདག་མེད་རྟོགས། ཨ་ནི་ཕུང་པོ་རང་བཞིན་ལ་ཕུང་པོ་ལ་སོགས་པ་རང་བཞིན་གྱིས་གྲུབ་པ་ཁས་ལེན་གྱི་ལེན་གྱི་དེ་རྟོགས་ཐུབ་ཡ་ཡོད་མ་རེད་ལབ་དགོས་རེད་ད། ཕུང་པོ་རང་བཞིན་གྱིས་གྲུབ་པ་ཁས། ཕུང་པོ་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་ཀུན་བཏགས་ཡོད་བཞིན་དུ་གང་ཟག་བདག་མེད་རྟོགས་པ་དེ་ཡོང་གི་མ་རེད། ཁྱོད་རྩ་བ་ཉིད་ནས་འོ་དེ་ཡོང་ཐུབ་ཀྱི་མ་རེད་ལབ་ནས། རྒན་བློ་བཟང་འོ་དེ་གསུངས་པ་རེད། དེ་སོང་ཙང་འགལ་བ་ཡོད་མ་རེད། དཔེ་དང་ཆོས་ཅན་གཉིས་བྱས་ན་ཆོས་ཅན་ཕྲ་ག་འདུག་དཔེ་བརླག་ལ་འདུག་ཨ་ནི། ཨ་རེད་ད་རྒན་པོ་ཚོ་ར་ག་དཔེ་དང་ཆོས་ཅན་གཉིས་བྱས་ན་ཆོས་ཅན་ཕྲ་ག་བྱས་དཔེ་བརླག་འདུག་ག་ས་དཔེ་ཕྲ་ག་བརླག་ཡོད་དགོས་རེད་ཡ་ག་ལ་དེ། དཔེ་ཕྲ་ག་བྱས་ཆོས་ཅན་བརླག་འདུག་འོ་དེ་ཡོད་མ་རེད་ཡོད་མ་རེད། སྤྲུལ་པའི་གང་ཟག་སྤྲུལ་པའི་གང་ཟག་བཞིན་ཟེར་ན་རེད་བ། དུས་ཀྱི་ཐམས་ཅད་སྤྲུལ་པའི་གང་ཟག་རྟོགས་རེད། སྤྲུལ་པའི་གང་ཟག་ཡི་སྟེང་དུ་རྫུན་པ་རགས་པ་སྒྲུབ་རྒྱུ་ཡོད་རེད། དང་པོ་ཕར་ཉན་དང་ཟེར། སྤྲུལ་པའི་གང་ཟག་ཡི་སྟེང་དུ་རེད་བ། མ་ད་སྤྲུལ་པའི་གང་ཟག་སྟེང་དུ་ཟེར། སྤྲུལ་པའི་གང་ཟག་ཁོ་རང་ཨ་ལ་རྟོགས་ཡ་དཀའ་ལས་ཁག་པོ་རེད། དཀའ་ལས་ཁག་པོ་ཅི་མ་རེད། སྤྲུལ་པའི་གང་ཟག་རྟོགས་སྤྲུལ་པའི་གང་ཟག་རྟོགས་མེད་ན་རྒན་བློ་བཟང་གིས་སྤྲུལ་པའི་གང་ཟག་རྟོགས་རེད། སྤྲུལ་པའི་གང་ཟག་རྟོགས་རྒན་བློ་བཟང་གང་ཟག་ཡིན་ན་སྤྲུལ་པའི་གང་ཟག་རྟོགས་པས་ཁྱབ་ད། ཡ། སྤྲུལ་པའི་གང་ཟག་ཟེར་ན་ཆོས་ཀྱི་སྤྲུལ་པ་ལ་གོ་བ་མ་རེད་ཨ་ཙི། སྤྲུལ་པའི་གང་ཟག་ཡིན་ན་གང་ཟག་ཅི་ཕྱིར། སྤྲུལ་པའི་གང་ཟག་ཡི་སྟེང་དུ་ར་རྟོགས་ན་སྤྲུལ་པའི་གང་ཟག་རྟོགས་པ་ད། ཅི་ཕྱིར། འོ་ན་མ་རྟོགས་ན་སྤྲུལ་པའི་གང་ཟག་རྟོགས། རྒན་བླ་མ་ཆོས་ཀྱི་སྤྲུལ་པའི་གང་ཟག་མ་རྟོགས་པ་ད། མ་རྟོགས་ཙང་སྤྲུལ་པའི་གང་ཟག་རྟོགས་ཡ་དེ་རྟོགས་དཀའ་བ་དང་གཟུགས་བརྙན་རྟོགས་སླ་བ་ཡིན་པའི་ཕྱིར། མ་ཡིན་ན་སྤྲུལ་པའི་གང་ཟག་རྟོགས་མཁན་གང་ཟག་མེད་ཨ་ད། ཅི་ཕྱིར། ཞོག་དེ། དེ་ནས་གང་ཟག་སྐྱེ་བོ་དེ་ཆོས་ཅན། དེ་གང་ཟག་སྐྱེ་བོ་ནམ་མཁའི་སྟེང་ལ་ཡོད་ཨ་ད། དེ་ལ་ལན་སྟེར་བ་ད། ནམ་མཁའི་སྟེང་ལ་ཡོད་ད། གདིང་ཁྱོད་རྟགས་དེ་ལ་ལན་སྟེར་བ། ཁྱོད་རྟགས་དེ་ལ་ལན་སྟེར་བ་ད། ནམ་མཁའི་སྟེང་ལ་དེ་ལ་ལན་དེ་གདིང་སྟེང་སྦྱིན་པ་ད། འདི་ཐོངས། དེ་ད་བྲིས་སུ་གེ། དེ་བྲིས་བྲིས། བྲིས་སུ། ད་འདྲི་ཤོག་ཨ་རེ་ཤ་ད་ཤེ། ཨ་རེ་ཤ་ད་ཤེ། སྤྲུལ་པའི་གང་ཟག་ཁོ་རང་ངོས་བཟུང་ག་འདྲ་ངོས་བཟུང་རེད། རྟགས་ཀྱི་དགེ་སློང་རྟགས་སུ་སྤྲུལ་པ་དེ་ཆོས་ཅན། ཆོས་ཅན་ཟེར་ཆོས་ཅན་དེ་བཞག་ད་སུ་རེད། དགེ་སློང་རྟགས་སུ་སྤྲུལ་པའི་གང་ཟག་དེ་ཆོས་ཅན། དགེ་སློང་རྟགས་སུ་སྤྲུལ་མཁན་དེ་རྒན་ཡིན་པར་ཐལ། དགེ་སློང་རྟགས་སུ་སྤྲུལ་པའི་གང་ཟག་དེ་ཆོས་ཅན། དགེ་སློང་རྟགས་སུ་སྤྲུལ་མཁན་གང་ཟག་དེ་རྒན་ཡིན་པར་ཐལ། ཕུན་ཚོགས་ར་བ། རྒན་ཕུན་ཚོགས་ར་བ། ཆོས་ཅན་ཁོ་རང་ཁག་ང་ཡིན་ཟེར་ག་དུས་ལབ་སོང་། མར་ད། ཡ། རྒན་ཕུན་ཚོགས་ར་བ། སྤྲུལ་པའི་གང་ཟག་དེ་རེད་བ། དགེ་སློང་རྟགས་སུ་སྤྲུལ་པའི་དེ་འདྲའི་རྟགས་དེ་བཞག་ན་འགྲིག་གི་རེད་བ། སྤྲུལ་པའི། རྐྱང་ལ་ཤོར་ད་ཁྱོད་རང་ཨ་ཁོ་ཟེར། སྒྲུང་གི་སོར་དེ་མ་གཏོགས་སྒྲུང་གི་སོར་བྱེད་མ་གཏོགས་དགེ་སློང་རྟགས་སུ་སྤྲུལ་པ་ང་ཡིན་ཟེར་ག་དུས་ལབ་སོང་། ང་ཡིན་ཟེར་ག་དུས་ལབ་སོང་། མ་མ་རྒན་དེ་རྒན་བློ་བཟང་གི་ལབ་ཡིན་ད། རྒན་བླ་མ་རྒན་བློ་བཟང་གི་ལབ་ཡིན་ད། དགེ་སློང་རྟགས་སུ་སྤྲུལ་པ་ཟེར་ཁྱོད་རང་ཧམ་པ་བྱེད་དགོས། དགེ་སློང་རྟགས་སུ་སྤྲུལ་པ་ང་ཡིན་ཟེར་ག་དུས་ལབ་མ་བྱུང་ད། སྒྲུང་ནང་བཞིན་རེད་བ། དགེ་སློང་རྟགས་སུ་སྤྲུལ་མཁན་དེ་ཆོས་ཅན་ཟེར་ན་སྒྲུང་ནང་བཞིན་ཆགས་སོང་ང་ཟེར། དགེ་སློང་རྟགས་སུ་སྤྲུལ་པའི་དེ་འདྲའི་རྟགས་དེ་བཞག་ན་འགྲིག་གི་རེད། རྒན་ཕུན་ཚོགས་ར་ག་དགེ་སློང་རྟགས་སུ་སྤྲུལ་པའི། རྒན་ར་ག་ཡ་ཨ་ནི་རྟེན་འབྲེལ་མྱུ་གུ་ཆོས་ཅན་བདེན་པ་མེད་དེ། རྟེན་འབྲེལ་མི་བྱེད་དཔེར་ན་སྤྲུལ་པའི་གང་ཟག་བཞིན་ཟེར་རྟགས་བཀོད་དགོས་མཁན་རྐྱང་རྐྱང་ཡིན་པར་ཐལ། ད། རྟེན་འབྲེལ་བདེན་མེད་སྒྲུབ་པ་དང་ག་རེ་བདེན་མེད་སྒྲུབ་ཤེས་ཀྱི་ཆོས་ཀྱི་བདག་མེད་སྒྲུབ་ཡག་རིགས་པ་ཡོངས་སུ་རྫོགས་པའི་མཐུན་དཔེ་ལ་ཡིན་གཅིག་མིན་གཅིག་ཨ་ནི་སྤྲུལ་པའི་གང་ཟག་རྐྱང་རྐྱང་བཀོད་དགོས་ཡིན་པར་ཐལ། ཡིན་པར་ཐལ། དེ་འདྲའི་གང་ཟག་གི་ཤོག་གུ་དེ་ལ་རེད་བ། གང་ཟག་བདག་མེད་སྔོན་ལ་རྟོགས་དགོས་པའི་ཕྱིར། སྟོང་ཉིད་ཆོས་ཅན་རྟོགས་མ་ཚར་གྱི་གང་ཟག་རྐྱང་རྐྱང་ཡིན་པས། གང་ཟག་བདག་མེད་སྔོན་ལ་རྟོགས་དགོས་ཡིན་དེ་ལ་རེད་བ། སྤྲུལ་པའི་གང་ཟག་ལབ་དགོས་རེད་ད། དེ་མ་གཏོགས་ཡོད་མ་རེད། འོན་ཏེ་མ་གཏོགས་ཡོད་མ་རེད། ཚིག་སྟོང་པ་ལབ་ཡ་མ་གཏོགས་བློ་ལ་འཆར་ཡ་མི་ངེས་ཅིག་ལབ་ད་ལབ་ད་ད་ལབ་ད། ཡ། རྟེན་འབྲེལ་བདེན་མེད་སྒྲུབ་པའི་ཤོག་གུ་ཤོག་གུ་ཡང་དག་ཡིན་ན། རྟེན་འབྲེལ་གྱི་རྟགས་ཀྱིས་མྱུ་གུ་བདེན་མེད་སྒྲུབ་པའི་ཤོག་གུ་ཡང་དག་ཡིན་ན་ཁྱེད་ཀྱི་མཐུན་དཔེ་དེ་ལ། ཡ། སྤྲུལ་པའི་གང་ཟག་ངེས་ཡ་ཡིན་ས་ངེས་པའི་ཆོག་ཨ་ད་ད། གཟུགས་བརྙན་ཆོས་ཅན་ལ་ཡོད་ར། དེ་ལ་གཟུགས་བརྙན་ཆོས་ཅན་ཡོད་ར། དེ་འདྲ་ཡི་གང་ཟག་དེ་ལ་སྔོན་ལ་ཡ་གང་ཟག་བདག་མེད་རྟོགས་པ་སྔོན་དུ་འགྲོ་གང་ཞིག་ད། བདག་མེད་སྒྲུབ་འོང་དུས་སྤྲུལ་པའི་གང་ཟག་གི་སྟེང་དུ་རྟོགས་པ་སྔོན་དུ་འགྲོ་དགོས་ཟེར་ནས་རྒན་རྣམ་པ་གཉིས་ཀྱིས་ཡ་སྐད་ཤུགས་མཐོན་པོ་མ་ཡིན་པ་དང་། གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཡོད་མ་རེད་ལ་གཞན་གྱིས་ཡིན། འོ་ད། ད་དེ་ད་ངོར་ད་རྟགས་གསལ། རྟགས་གསལ་བཏང་སོང་ཨ་ནི། ཁོ་མ་ཟེར། ཁོ། དེ་རྟགས་གསལ། དེ་མིན་ག་རེ་ཡོད་མ་རེད་ད། དེ་མིན་ག་རེ་ཡོད་ལ། ད་བཏང་ད། དགེ་སློང་རྟགས་དང་སྤྲུལ་པ་དེ་མཐུན་དཔེ་ཡིན་ཟེར་བཏང་ད་ད། ད་བཏང་ད། ཨ་རི་ཤ་ད་ཤེ་ཨ་རི་ཤ་ད་ཤེ། ཨ་རི་ཤ་ད་ཤེ། ཡ་དགེ་སློང་རྟགས་དང་སྤྲུལ་པ་དེ་ཁྱེད་ཀྱི་མཐུན་དཔེ་ཡིན་པར་ཐལ། འདོད། ཨ་ནི་རྟེན་འབྲེལ་གྱི་རྟགས་ཀྱི་མྱུ་གུ་འདྲ་བོ་བདེན་མེད་སྒྲུབ་པའི་རྟགས་ཡང་དག་ཡིན་ན་ཁྱོད་ཀྱི་མཐུན་དཔེ་དེ་ལ་སྤྲུལ་པའི་གང་ཟག་ཡིན་པས་ཁྱབ་པར་ཐལ། གསར་གཏོད་ལ་དགོས་རེད་ཟེར། མཐུན་དཔེ་ཡང་དག་དེ་ལ་ཁྱབ་པར་ཐལ། དགོས་མ་རེད་དགོས་མ་རེད་དགོས་མ་རེད། ཁྱབ་པར་ཐལ། དེ་འདྲའི་ཕྱིར་རྒོལ་ཡང་དག་ཡིན་ན། ཞེ་འདོད་ཀུན་གཞི་རྟེན་འབྲེལ་གྱི་རྟགས་བདེན་མེད་སྒྲུབ་རྟགས་ཡང་དག་ཆོས་ཅན། རང་འདོད་ཀུན་གཞི། ཉན་ཡ་གི། རང་འདོད་ཀུན་གཞི་རྟེན་འབྲེལ་གྱི་རྟགས་བདེན་མེད་སྒྲུབ་རྟགས་ཡང་དག་ཆོས་ཅན། གི་ཁྱབ་པ་ཡིན་པར་ཐལ། དེ་འདྲའི་གི་རྟགས་ཡང་དག་དེ་ལ་ཟེར། ཞེ་འདོད་བཀག་གི་རྟགས་ཡང་དག་རེད་ད་གིན། དེ་འདྲའི་གི་ཞེ་འདོད་བཀག་གི་རྟགས་ཡང་དག་དེ་ལ་ཡ་སྟོང་ཉིད་སྔར་མ་རྟོགས་པ་གསར་དུ་སྒྲུབ་ས་གི་ཕྱིར་རྒོལ་ཡང་དག་ཡིན་པས་ཁྱབ་པའི་ཕྱིར། ཁྱབ་མ་འགྱུར་ཁྱབ་མ་འགྱུར་ཁྱབ་མ་འགྱུར་ཁྱབ་ཆོས། དེ་འདྲའི་གི་རྟགས་ཀྱི་མྱུ་གུ་བདེན་མེད་སྒྲུབ་པའི་ཕྱིར་རྒོལ་ཡང་དག་ལ་སྟོང་ཉིད་རྟོགས་པ་ཅིག་ཡོད་པར་ཐལ། ག་རེ་ཟེར། གསར་དུ་སྒྲུབ་དགོས་ས་མ་ཡིན་མཁན་ཅིག་ཡོད་རེད། ཡོད་མ་རེད་བ་གིན། ཡོད་རེད་ཡོད། གསར་དུ་སྒྲུབ་དགོས་ས་མ་ཡིན་མཁན་ཅིག་ཡོད་རེད་ཟེར། ཡོད་མ་རེད་བ། སྟོང་ཉིད་རྟོགས་པའི་ཁྱབ་པ་མ་རེད། སྟོང་ཉིད་རྟོགས་ནས་སྟོང་ཉིད་རྟོགས་བཞིན་པའི་བློ་མངོན་དུ་མ་གྱུར་པའི་སྐབས་ཡོད་རེད་བ་ནི། ལགས་སོ་གིན། སྟོང་ཉིད་རྟོགས་པའི་བློ་མངོན་དུ་མ་གྱུར་པའི་སྐབས་ཡོད་རེད་བ་ནི། ལགས་སོ་གིན། ད་དེ་འདྲས་ཅིག་རེད་ཤག་ད་ད་ལྟ་སྤྱི་ཚོགས་ནས་ད་ལྟ་དྲི་བ་དེ་རེད་བ། དེ་རེད་ད། དྲི་བ་ཅིག་འདུག་བ། དྲི་བ་འདི་ལ་བྱས་ན། དངོས་གནས་བྱས་ན་ཨ་ནི་བྱང་ཆུབ་ལམ་རིམ་ཆེན་མོ་ནང་ལོགས་ལ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ནང་ནས་གང་ཟག་གི་བདག་མེད་ཐོག་མར་རྟོགས་པ་དང་ཆོས་ཀྱི་བདག་མེད་རྗེས་ལ་རྟོགས་དགོས་རེད། བདག་འཛིན་གཉིས་ཀྱི་ཤེས་རབ་སྐྱེས་ན་ཟེར་ཡ་དེ་ཨ་ནི་སྔས་མ་ང་ཚོ་ད་སྲོལ་རྒྱུན་ཟེར་ན་འདྲ་དེ་འདྲའི་མང་པོ་ཅིག་ནང་འདུག་ཨ། ཆོས་དང་གང་ཟག་གཉིས་སུ་ཕྱེ། མིང་སྣ་ཚོགས་དང་གང་ཟག་གཉིས་པོ་དེ་ཐོག་མར་ཨ་ནི་གང་ཟག་གི་བདག་མེད་རྟོགས་ནས་དེའི་འོག་ཏུ་ཨ་ནི་ཆོས་ཀྱི་བདག་མེད་རྟོགས་དགོས་པའི་དེ་རེད་མ་གཏོགས། ཕྱི་དུ་ཆོས་ཀྱི་བདག་མེད་རྟོགས་པ་ཙམ་གྱིས་ཨ་ནི་གང་ཟག་གི་བདག་མེད་རྟོགས་པ་སྔོན་དུ་འགྲོ་དགོས་པའི་དེ་མ་རེད། དེ་མ་ཡིན་ཙང་པཎ་ཆེན་བསོད་ནམས་གྲགས་པས་ཀྱང་རྟེན་འབྲེལ་གྱི་རྟགས་ཀྱིས་གང་ཟག་བདེན་མེད་སྒྲུབ་པའི་ཕྱིར་རྒོལ་ཡང་དག་དེ་གིས་དང་པོ་ཆོས་ཀྱི་བདག་མེད་ཡོད་ཕྱིན་ཆད་ནས་ཆོས་ཀྱི་བདག་མེད་རྟོགས་པ་སྔོན་དུ་འགྲོ་དགོས་རུ་གསུངས་ཡོད་རེད། དེ་གསུངས་ཡོད་ཡིན་ཙང་ཨ་ནི་ངེས་པ་ཡོད་མ་རེད། རེད་དེ་རྗེ་ཡི་ལམ་རིམ་རུ་གསུངས་པ་དང་འདྲ་གི་མ་རེད། མི་འདྲ་སྟེ། གང་ཟག་དང་ཆོས་གཉིས་སུ་ཕྱེ་སའི་གང་ཟག་དེ་ཆོས་ཟེར་ཡ་དེ་ཆོས་ཡིན་པ་ཙམ་གྱིས་མི་ཁྱབ་པ། ཨ་ནི་ཕུང་པོ། རང་རྒྱུད་ཀྱི་ཕུང་པོ་ལྔ་འདྲ་བོ་ཡོད་རེད་བ། དེ་ཚོ་བདེན་མེད་དུ་རྟོགས་པ་ལ་གང་ཟག་གི་བདག་མེད་རྟོགས་པ་སྔོན་དུ་འགྲོ་དགོས་རེད། དེ་ཡི་དེ་རེད་མ་གཏོགས་སྤྱི་ལྡོག་བདག་མེད་གཉིས་གོ་རེ་ཟེར་ཡ་དེ་བཞག་ས་ཡང་དེ་འདྲའི་ཅིག་མགོ་ལ་བཞག་གི་ཡོད་རེད། ཨ་ནི་སྤྱི་ལྡོག་ནས་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་རྟོགས་མ་རྟོགས་ཟེར་ཡ་དེ་ཨ་ནི་འདི་རེད་མི་འདུག་བ། ང་ཚོ་ཚོ་རྣལ་འབྱོར་པ་ཆོས་རྒྱལ་མཚན་ལ་ཆོས་རྒྱལ་མཚན་ལ། ཡིན་ཆོས་རྒྱལ་མཚན་དེ་ནི་རྟགས་གསལ་ག་རེ་བཏང་གི་འདུག་རོ། ལོ་ཉུང་སུ་ལས་ མྱུ་གུ་ཆོས་བདེན་པ་མེད་དེ་རྟེན་འབྲེལ་མེད་ཕྱིར་དེ་འདྲའི་རྟགས་བཀོད་ཕྱིན་ཆད་ལ། སྤྲུལ་པའི་གང་ཟག་ཡིན་གཅིག་མིན་གཅིག་མཐུན་དཔེ་བཞག་དགོས་པ་དང་ལ་ག་འདྲས་བཏང་སྟེ། ང་ཚོ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ལ་གོ་རིམ་མེད་ལབ་ཟེར་བ་ཡ། རྒན་ཁྱེད་རང་དེ་ཆོག་ཚར་རེད། གང་ཟག་གི་བདག་མེད་སྔོན་ལ་རྟོགས་དགོས་ལབ་ན་རེད་བ། ཁྱོད་རང་ལབ་ཡ་དེ་བདེན་པ་རེད་བ། རྒན་ཁྱེད་རང་འདི་ལབ་དེ་རེད་བ། ང་ཚོ་རེད་བ། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ རྟོགས་ལ་གང་ཟག་གི་བདག་མེད་རྟོགས་པ་གི་ཅིག་སྔོན་དུ་འགྲོ་བའི་ཆོག་རེད། སུ་ལ་སོང་། སུ་ལ་སོང་ལབ་མེད་ཨ་ཆེ། གོ་མ་རེད་གོ་མ་རེད། གོ་མ་རེད་ཟེར་ལབ་ཡོད་མ་རེད་ལ། དེ་ག་རེ་ལབ་དགོས་རེད། ད་སྤྲུལ་པའི་གོ་རིམ་མེད་ལབ་ཟེར་བ་ཡ། ཨ་ཙི་གོ་རིམ་མེད་ལབ་ཚར་རེད་ཟེར། གང་ཟག་བདག་མེད་སྔོན་ལ་རྟོགས་ཡོང་དེ་ག་རེ་ཟེར། རེད་བ། རྟོགས་སྔོན་ལ་རྟོགས་ཡོང་དེ་བཞག་ན་རེད་བ། བཞག་དགོས་རེད་ལབ་སྤྲུལ་པའི་གང་ཟག་བཞག་དགོས་རེད་མ་གཏོགས་གཞན་དག་བཞག་ས་ཡོད་མ་རེད་ལབ་དེ། དེ་གོ་མེད་ཨ་ཡིན་ད། གོ་ཚུགས་མི་འདུག་གོ་ར་རེད། གོ་ར་ཡོད་ན་དུ་ཆེན་པོ་ཡོད་རེད། ཆུང་ཆུང་ཡོད་རེད་ཟེར་ཡ་དུ་ཆགས་རེད་བ། རྒན་ཆོས་ཀྱི་རྒྱལ་མཚན། གལ་སྲིད་གང་ཟག་བདག་མེད་སྔོན་ལ་རྟོགས་ཡོང་དེ་ག་རེ་བཞག་དགོས་རེད་ཟེར་ལབ་ན་རེད་བ། མཐུན་དཔེ་དེ་ལ་སྤྲུལ་པའི་གང་ཟག་བཞག་དགོས་རེད་ལབ། འོ་ན་སྤྲུལ་པའི་གང་ཟག་དེ་ག་འདྲས་ཞིག་བཞག་ལབ་ན་རེད་བ། དགེ་སློང་རྟགས་སུ་སྤྲུལ་པའི་རྟགས་བཞག་ན་འགྲིག་གི་རེད། བཞག་དགོས་ཀྱི་ཡོད་མ་རེད། གང་ཟག་གཞན་པ་ཞིག་ལ་མིང་བརྒྱབ་ནས་རེད་བ། དེ་འདྲ་བཞག་ཆོག་གི་རེད་ལབ་ཡིན། ཁྱོད་རང་རྟགས་བཤད་བསྡད་ཀྱི་འདུག་བ། ང་ཚོ་དེ་ག་ལབ་ཡིན་རེད་བ། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་རྟོགས་པའི་གོ་རིམ་ཡོད་མ་རེད། གང་ཟག་བདག་མེད་སྔོན་ལ་རྟོགས་ཡོང་དེ་བཞག་ན་ག་རེ་བཞག་དགོས་རེད་ལབ་ན། མཐུན་དཔེ་དེ་ལ་དེ་ནི་སྤྲུལ་པའི་གང་ཟག་འདྲ་བོ་དེ་འདྲ་བཞག་ན་མ་གཏོགས་གཞན་པ་ཐབས་ཤེས་ཡོད་མ་རེད་ལབ་ཡིན། ཟེར་གྱིན། སྤྲུལ་པའི་གང་ཟག་ཟེར་ཡ་འདྲ་བོ་དེ་ཚོ་དཔེ་ཆ་ནང་ལ་མེད་པ། དེ་ནས་བདེན་མེད་སྒྲུབ་པའི་རིགས་པ་དེ་ཚོ་ག་རེ་གི་ནང་ལ་ཐུག་དཔེ་ཆ་ནང་ལ་མེད་ན་ཡང་ཁྱོད་རང་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཐོག་ལ་གོ་རིམ་མེད་གསུངས་ཚར་བ་པཎ་ཆེན་གྱིས། འོ་འདི་བཞག་དགོས་ཅིག་རེད། པཎ་ཆེན། ང་ཚོ་སོ་སོ་གི་གསུང་གླེང་ཆ་དགོས་ཚོ་མ་ཡིན་པ། ཁུ་དུས་ས་ཀྱི་གཞི་བཞག་པའི་ཐོག་ནས་གསུངས་ན་ཡག་པོ་ཡོད་རེད་བ། དེ་ པཎ་ཆེན་གྱི་གསུང་ལ་ཁུངས་གཏུགས་དེ་རེད་ཟེར། དེ་ཡིན་དུས་རེད་བ་གི། ཟེར་ན་ད་རྒན་ཆོས་ཀྱི་རྒྱལ་མཚན་ལགས། ཁྱེད་རང་ཟེར་ན་གང་ཟག་བདག་མེད་དང་པོ་རྟོགས་མཁན་འདི་ལ་ཨ་ནི་མཐུན་དཔེ་ག་རེ་བཞག་གི། ད་ཁྱོད་རང་ཅིག་བཞག་ད་ནི། མཐུན་དཔེ་གཟུགས་བརྙན་བཞག་བཞག་སྒྱུ་མ་བཞག་བཞག་ད། གཟུགས་བརྙན་དུ་དེ་བདེན་པའི་དང་པོ་རྟོགས་པ་ཡིན་པར་ཐལ། འདི། ཨ་ནི་གང་ཟག་བདག་མེད་སྔོན་ལ་རྟོགས་པ་མ་ཡིན་པར་ཐལ། གང་ཟག་བདག་མེད་སྔོན་དུ་རྟོགས་པ་མ་ཡིན་པར་ཐལ། སྲིད་གི་ཕུང་པོ་བདག་མེད་ཟེར་དུས་གང་ཟག་བདག་མེད་ ཐོག་མ་རྟོགས་མཁན་འདི། ཆོས་ཀྱི་བདག་མེད་སྔོན་ལ་རྟོགས་རེད་དེ། རྟོགས་པའི་ཕྱིར་རེད་ད། རྟོགས་མཁན་འདི་མ་ཡིན་པར་ཐལ། གང་ཟག་བདག་མེད་ཐོག་མ་རྟོགས་མཁན་འདི་མ་ཡིན་པར་ཐལ། གང་ཟག་བདག་མེད་སྔོན་ལ་རྟོགས་པ་མ་ཡིན་པར་ཐལ། གང་ཟག་བདག་མེད་ཐོག་མ་རྟོགས་མཁན་གང་ཟག་མེད་པར་ཐལ། ཅིའི་ཕྱིར། རྟགས་དང་བཀོད་ཤོག་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། རྟགས་དང་ལ་འཁོར་ཡོད་མ་རེད། ཡོད་མ་རེད། མངོན་སུམ་དུ་རྟོགས་པ་ཡིན་པར་ཐལ། མངོན་སུམ་དུ་རྟོགས་པ་ཡིན་པར་ཐལ། ང་ད་རྒན་ཡག་པོ་ མངོན་སུམ་དུ་རྟོགས་པ་ཡིན་པར་ཐལ། བཏང་བར་ང་ཚོ་བཏང་དུས་དེ་རེད། བཏང་བར་ཨ་རོ། ཁྱེད་ལ་ལབ་མ་རེད། ཡ་གང་ཟག་བདག་མེད་མངོན་སུམ་དུ་རྟོགས་པ་ཡིན་པར་ཐལ། ལབ་ད་ད། ལགས་སོ་རྒན། རྟགས་གསལ་བཏང་ནས་ལས་ཀྱང་ཡོད་མ་རེད། མར་ད་རྒན་དྲིན་ཆེ། ལས་ཀྱང་ན་རྟགས་གསལ་བཏང་ཡོད་མ་རེད། དྲིན་ཆེ་བས། མར་ད་དེ་འདྲའི་ལབ་དགོས་པ་མ་རེད་ད། ཆོས་ཀྱི་བདག་མེད་རྟོགས་པ་སྔོན་དུ་སོང་བའི་ཆོས་རེད་ཟེར། ལམ་རིམ་གྱི་སྲོལ་དང་མི་འགལ་ཏེ། མ་ཉན་ཕུང་པོ་བདག་མེད་རྟོགས་པ་ལ་བཞག་དགོས་རེད་ལབ་པ་རེད་ད། གང་ཟག་བདག་མེད་ཐོག་མ་རྟོགས་མཁན་ཅིག་མེད་པར་ཐལ། གང་ཟག་བདག་མེད་ཐོག་མ་རྟོགས་མཁན་ཅིག་ཡོད་མ་རེད་དོ། མེད་པར་ཐལ། རྟགས་ཚང་ཟེར་ཡ། ཡ། གང་ཟག་བདག་མེད་ཐོག་མ་རྟོགས་མཁན་མེད་ན་གང་ཟག་དང་ཆོས་ཀྱི་བདག་མེད་ཐོག་མ་རྟོགས་དགོས། ལའོ་གི། ནོར་གྱི་དམ་འབྲུ་རྒྱལ་བ་ཡིན་པར་ཐལ། དེ་ཆོས་ཀྱི་བདག་མེད་དེ་ཕུང་པོ་ཆོས་ཀྱི་ཕུང་པོའི་སྟེང་དུ་བདག་མེད་རྟོགས་ཡ་དེ་བཞག་འདི། གང་ཟག་བདག་མེད་ཐོག་མ་རྟོགས་པ་མེད་པར་ཐལ། གང་ཟག་བདག་མེད་ཐོག་མ་རྟོགས་པ་མེད་ཨ་འདི། པཎ་ཆེན་གསུང་རབ་རང་ལུགས་ནི་གོ་རིམ་མེད་དེ། གོ་རིམ་ཡོད་རེད། རང་ལུགས་ལ་གོ་རིམ་མེད། གཞན་དག་གི་གོ་རིམ་ངེས་པར་བཟུང་བ་མ་ཡིན་པར་ཐལ། བྱས་ཙང་གོ་རིམ་ཡོད་པ་གསུང་ཡ་འདུག་ནི་མེད་པ་ཟེར་ལན་རྒྱག་ཡ་གཉིས་འདྲ་གི་མ་རེད་ཟེར་བ་དང་། གཞན་དག་གོ་རིམ་ངེས་པར་རེད་བ། གང་ཟག་བདག་མེད་སྔོན་ལ་རྟོགས་ལ་རེད་བ་ནི། ཆོས་ཀྱི་བདག་མེད་སྔོན་ལ་རྟོགས་ལ་དགོས་རེད་བ་ནི། ཆོས་ཀྱི་བདག་མེད་སྔོན་ལ་རྟོགས་པའི་ཕྱོགས་ལ་བཞག་རོགས། ད་པཎ་ཆེན་གྱིས་གསུངས་རོགས། དེ་ཡོད་ཤེས་ཆེད། ཆོས་ཀྱི་བདག་མེད་སྔོན་དུ་རྟོགས་པའི་ཕྱོགས་རེད། རྟེན་འབྲེལ་བདེན་མེད་སྔོན་དུ་རྟོགས་པའི་ཕྱོགས་རེད། གཟུགས་བརྙན་བདེན་མེད་སྔོན་དུ་རྟོགས་པའི་ཕྱོགས་རེད་གསུངས་རོགས། རྟོགས་མཁན་ཅིག་མེད་པར་ཐལ། དེ་པཎ་ཆེན་གྱི་དགོངས་པ་རེད་བ། ད་ཁྱེད་ཆོས་ཡིན་ཟེར་ད། ད་ཁྱེད་རང་ལུང་གི་ལུང་འདི་དྲངས་གོ། རང་ལུགས་ལ་གང་ཟག་བདག་མེད་ཐོག་མ་རྟོགས་མཁན་མེད་པར་ཐལ། དེ། ཡོད་པར་ཐལ། པཎ་ཆེན་གསུང་རབ་རིགས་པའི་དགོངས་པ་ཡིན་པའི་ཕྱིར། རྟགས་མ་གྲུབ། ཐོག་མར་གང་ཟག་གི་བདག་མེད་ཚོར་བར་བྱས་ནས། ཚོར་བར་བྱས་རེད་བ་ནི། གང་ཟག་བདག་མེད་ཚོར་བར་བྱས་པར་ཐལ། དེ། ཨ་ནི་གང་ཟག་བདག་མེད་རྟོགས་པ་སྔོན་དུ་གཏོང་བ་ཡིན་པར་ཐལ། ག་རེ་ཡིན་པར་ཐལ་ཟེར། གང་ཟག་བདག་མེད་སྔོན་ལ་རྟོགས་པ་ཡིན་པར་ཐལ། ཅིའི་ཕྱིར། ཚོར་ཡས་དེ་སྔོན་ལ་མ་ཚོར་ན་མ་ཚོར་དེ་སྔོན་ལ་རྟོགས་ཡས་ག་རེ་ཡོད་ད། ཁྱབ་པ་མ་བྱུང་། ཕྱི་ནང་ལོག་རེད་པས་ད། ཡོད་ལ་ད། ཕྱི་ནང་ལོག་རེད་པས། ཡོད་རེད་ཡོད་རེད། ཚོར་ཏེ། ཕུང་པོ་དང་གང་ཟག་གཉིས་པོ་དེ་ཐོག་མ་ཨ་ནི་གང་ཟག་གི་བདག་མེད་ཡིན་པ་དེ་རྟོགས་ཀྱི་རེད་ཟེར་བ་རེད། ཕུང་པོ་ གང་ཟག་བདག་མེད་ཀྱི་ཐོག་མ་རྟོགས་པར་ཐལ། གང་ཟག་བདག་མེད་ཐོག་མ་རྟོགས་པར་ཐལ། ཆོས་ཀྱི་བདག་མེད་རྟོགས་ན་ཕུང་པོ་བདག་མེད་རྟོགས་པས་ཆོག་གི་མ་རེད་བ་ཟེར་གྱི། ཁྱོད་རང་ད་ལྟ་ལུང་བསྟན་ མ་རེད། རྒན་ཁྱེད་རང་གི་ལབ་ཡ་དེ་རྒན་ཁྱེད་རང་དངོས་གནས་ཡག་པོ་ཅིག་གསན་རོགས་བྱས་ན་ཡག་པོ་འདུག་བ་ནི། ངའི་ལབ་ཡ་དེ་འོང་། ངས་ག་རེ་ཞུ་གི་རེད་རྒན་ལགས། བཏང་དང་བཏང་དང་བཏང་དང་། རྒན་ལགས་ངས་ག་རེ་ཞུ་གི་རེད་རྒན། ཆོས་ཀྱི་བདག་མེད་རྟོགས་ན་ཡང་ཕུང་པོ་བདག་མེད་རྟོགས་དགོས་མ་རེད། ལམ་རིམ་གྱི་སྲོལ་དང་མི་འགལ་ཏེ། ལམ་རིམ་གྱི་སྲོལ་དེ་གི་དང་པོ་ཨ་ནི་གང་ཟག་གི་བདག་མེད་རྟོགས་ནས་དེའི་རྗེས་སུ་ཕུང་པོ་བདག་མེད་ངེས་པར་དུ་གོ་རྟོགས་པའི་སྐོར་དེ་གསུང་གི་ཡོད་རེད། ད་གོ་སོང་ཨ་རྒན། མ་གཏོགས་ཆོས་ཡིན་པ་ཙམ་གྱིས་བདག་མེད་རྟོགས་པ་ཙམ་གྱིས་ཆོས་ཀྱི་བདག་མེད་ད་ལྟ་ལམ་རིམ་གྱིས་གསུངས་པ་ནང་བཞིན་གྱི་གང་ཟག་གི་བདག་མེད་རྟོགས་པ་ལ། ཆོས་ཀྱི་བདག་མེད་རྟོགས་པ་ལ་གང་ཟག་གི་བདག་མེད་རྟོགས་པ་སྔོན་དུ་འགྲོ་དགོས་ཞེས་པའི་ཨ་ནི་ཆོས་དེ་རག་གི་མ་རེད། ཆོས་དེ་ཆགས་གི་མ་རེད་ཟེར་བ་རེད། རྒན་ཆོས་རྒྱལ་མཚན། ཨ་ནི་ད་ལྟ་གཟུགས་བརྙན་ལ་སོགས་པ་བདེན་མེད་རྟོགས་ན་ཆོས་ཀྱི་བདག་མེད་རྟོགས་པས་མ་ཁྱབ་ན་བདག་མེད་གཉིས་ལ་རྟོགས་པའི་གོ་རིམ་མེད་ཟེར་ཡ་དེ་ག་འདྲ་རེད། ད་མི་སྣང་ལ་སོགས་པ་ཆོས་ཀྱི་བདག་མེད་རྟོགས་ན་བདག་མེད་རྟོགས་པས་ཆོག་རེད་ཞུ་གི་རེད། གཟུགས་བརྙན་བདེན་མེད་རྟོགས་ན་ཆོས་ཀྱི་བདག་མེད་རྟོགས་པས་ཆོག་རེད། ཡིན་ན་ཡང་། གང་ཟག་གི་བདག་མེད་རྟོགས་པ་ལ་ཆོས་ཀྱི་བདག་མེད་རྟོགས་པ་སྔོན་དུ་འགྲོ་མི་དགོས་ཡ། ཆོས་ཀྱི་བདག་མེད་རྟོགས་པ་ལ་གང་ཟག་བདག་མེད་སྔོན་དུ་རྟོགས་པ་འགྲོ་དགོས་ཡ་དེ། དང་པོ་གང་ཟག་གི་བདག་མེད་རྟོགས་ནས་དེའི་རྗེས་སུ་རང་རྒྱུད་ཀྱི་མི་སྣང་ལ་སོགས་པ་བདག་མེད་རྟོགས། བདག་མེད་རྟོགས་དགོས་ཡ་གི་གོ་རིམ་དེ་ཞུ་གི་ཡོད་རེད། མ་གཏོགས་ཆོས་ཡིན་པ་ཙམ་གྱིས་བདག་མེད་རྟོགས་ནས། གང་ཟག་བདག་མེད་ཐོག་མ་རྟོགས་མཁན་ཅིག་ཡོད་པར་ཐལ། གཟུགས་བརྙན་བདེན་མེད་རྟོགས་ན་ཆོས་ཀྱི་བདག་མེད་རྟོགས་པས་ཁྱབ། ཐོག་མ་རྟོགས་མཁན་ཅིག་ཡོད་པར་ཐལ། ལགས་འོང་གི། གང་ཟག་བདག་མེད་ཐོག་མ་རྟོགས་མཁན་ཅིག་ཡོད་པར་ཐལ། ག་རེ་ག་རེ་འདུག་ག་རེ་ལ་ཡིན། གང་ཟག་བདག་མེད་ཐོག་མ་རྟོགས་མཁན་ཅིག་ཡོད་པར་ཐལ། ཡོད་དེ་ཡོད། གང་ཟག་བདག་མེད། ཚར། ཚར། ཚར་གཏོང་ཚར་གཏོང་། མཐའ་གཅིག་ཏུ་ཆོས་ཀྱི་བདག་མེད་རྟོགས་པ་སྔོན་དུ་འགྲོ་དགོས་ཟེར་བ་མ་ཡིན་པར་ཐལ། ད་ག་འདི་རེད། ད་ཁྱོད་རང་འདི་ གང་ཟག་བདག་མེད་རྟོགས་པ་ཐོག་མ་རྟོགས་པ་ཡོད་པར་ཐལ། གང་ཟག་བདག་མེད་ལ་ཚད་མ་ཡོད་ཡིན་ཞེས་ར་ནི་རྒན། གང་ཟག་བདག་མེད་ལ་རྟོགས་པའི་ཚད་མ་ཡོད་ཡིན་ཞེས། ད་ཟེར་ད། མ་རེད་རྒན། ང་ཚོས་ གང་ཟག་བདག་མེད་ཐོག་མ་རྟོགས་མཁན་ཅིག་ཡོད་པར་ཐལ་ཟེར། རྒན་ཁྱེད་རང་གིས་ཉི་མ་འདི་འདྲ་གསུངས་བསྡད་དགོས་པ་རེད་བ། ང་ཚོ་ཡོང་རྒྱུ་ལབ་ན་ག་རེ་འདུག་དེ་ལབ་ན། སྐྱག་རྫུན་མ་བཤད་ཨ། གང་ཟག་བདག་མེད་ཐོག་མ་རྟོགས་མཁན་ཅིག་ཡོད་པར་ཐལ། གང་ཟག་བདག་མེད་ཐོག་མ་རྟོགས་མཁན་ཡོད། དེ་རྟགས་ལ་བརྟེན་ནས་རྟོགས་པ་མ་ཡིན། མངོན་སུམ་དུ་རྟོགས་པ་མ་ཡིན་པའི་ཕྱིར། རྟགས་ལ་བརྟེན་ནས་རྟོགས་རེད། རྟགས་དང་དེ་མཐུན་དཔེ་ག་རེ་བཞག་ཡང་འདི་གཟུགས་བརྙན། ཤོག་གང་ཟག་ཆོས་ཅན། བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན་མེ་ལོང་ནང་གི་ཞལ་བཞིན་ཟེར། གཟུགས་བརྙན་གྱི། དེ་གི་མེ་ལོང་ཞལ་བཞིན་དུ་བདག་མེད་ཐོག་མ་རྟོགས་པ་ཡིན། ཞལ་བཞིན་གཟུགས་བརྙན་དུ་བདག་མེད་སྟོང་ཉིད་ཐོག་མ་རྟོགས་པ་ཡིན་པའི་ཕྱིར། ཡིན་པའི་ཕྱིར། གང་ཟག་བདག་མེད་ཐོག་མ་རྟོགས་པ་མ་ཡིན་པའི་ཕྱིར། རྟགས་མ་གྲུབ། མ་ཡིན་པར་ཐལ། གཟུགས་བརྙན་བདེན་མེད་རྟོགས་པའི་ཕྱིར། ཁྱབ་ལོ། ཁྱབ་པ་དེ་པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར། རྟགས་མ་གྲུབ། གཟུགས་བརྙན་བདེན་མེད། རྟེན་འབྲེལ་བདེན་མེད། ཅི་རིགས་བདེན་མེད་གསུམ་ལས། ཐོག་མར་གཟུགས་བརྙན་རྟོགས་མེད་རྟོགས་པར་བྱས་ནས། དེའི་འོག་ཏུ། དེ་ཡིན་པར་ཐལ། དེ་ཡིན་པར་ཐལ། རྒན་ཁྱོད་རང་ར་འཕྲོད་ཀྱི་མེད་ངེས། དེ་ཡིན་པར་ཐལ། ད་ར་འཕྲོད་ཀྱི་མེད་ཐག་བཅད་རེད་ཤག་ད། ཨ་ཀྱེ་རྒན་ཆོས་ཀྱི་རྒྱལ་མཚན། གང་ཟག་གི་བདག་མེད་ཐོག་མ་རྟོགས་པ་དང་གང་ཟག་བདག་མེད་ལ་ཚད་མ་ཡིན་པའི་ཕྱིར་ལབ་པ་རེད། ཅིའི་ཕྱིར། ཆོས་ཀྱི་རྒྱལ་མཚན་ལགས། ཆོས་ཀྱི་རྒྱལ་མཚན་ལགས། ཧ་གོ་སོང་། དེ་ལ་ག་རེ་རྟོགས་པའི་གོ་རིམ་བྱས་ན། དང་པོ་རྟོགས་པའི་གོ་རིམ་མ་སྦྱར་ནས་གང་ཟག་བདག་མེད་རྟོགས། གཟུགས་བརྙན་བདེན་མེད་དང་རྟེན་འབྲེལ་བདེན་མེད་དུ་སོང་ན་རྟོགས་པའི་གོ་རིམ་བྱས་ན་དང་པོ་རྟེན་འབྲེལ་བདེན་མེད་རྟོགས། དེའི་རྗེས་སུ་གང་ཟག་བདེན་མེད་རྟོགས་པ་རེད་དེ། གང་ཟག་དེ་གི་གང་ཟག་ཐོག་མ་བདེན་མེད་ཐོག་མ་རྟོགས་པ་རེད། ཡིན་དུས་དེ་སྔར་རྟོགས་མ་མྱོང་བ་གསར་དུ་རྟོགས་པ་ཡིན་པའི་ཕྱིར། ཧ་གོ་སོང་ཨ། རྒན་ཆོས་རྒྱལ། ཨ་ར་འཕྲོད་སོང་ཨ། རྒན་ཆོས་རྒྱལ། ད་རྒན་ཁྱེད་རང་། རྒན་ཆོས་རྒྱལ། ད་ལྟ་རྒན་གྱིས་ག་རེ་ལབ་རེད་ཟེར་ན་རོ། ཨ་ནི་ད་ལྟ་སྤྱིར་བཏང་གང་ཟག་གི་བདག་མེད་རྟོགས་པ་ལ་ཨ་ནི་ཆོས་ཀྱི་བདག་མེད་རྟོགས་པ་སྔོན་དུ་འགྲོ་དགོས་ཀྱི་མ་རེད། འགྲོ་དགོས་མ་རེད། མ་རེད་ལ་ད་དོ། འགྲོ་དགོས་མ་རེད། ད་ལྟ་ལམ་རིམ་ཆེན་པོ་ནང་ལོགས་དེ་ལྟར་སྔོན་དུ་འགྲོ་དགོས་པ་དེ་ཕུང་པོའི་བདག་མེད་རྟོགས་པ་ལ། ཕུང་པོ་བདག་མེད་རྟོགས་པ་ལ་གང་ཟག་བདག་མེད་རྟོགས་པ་སྔོན་དུ་འགྲོ་དགོས་རེད། ད་ཕྱིས་གང་ཟག་བདག་མེད་རྟོགས་པ་སྔོན་དུ་འགྲོ་དགོས་རེད་ལབ་རེད་བ། རྒན་ཆོས་རྒྱལ་མཚན། དགོངས་གཞི་དེ་བཞག་རེད་བ། རྒན་ཆོས་རྒྱལ་མཚན་གྱིས་གསན་ཤོག་རྒན་ཆོས་རྒྱལ་མཚན། ཉེར་ལེན་གྱི་ཕུང་པོ་ཆོས་ཅན། རྒན་ཆོས་རྒྱལ་མཚན་གྱིས་གསན་ཤོག་ག་རེ་ཟེར། བདེན་པ་མེད་དེ་བདེན་པར་གྲུབ་པའི་གཅིག་དང་བདེན་པར་གྲུབ་པའི་དུ་མ་གང་རུང་དུ་མ་གྲུབ་པའི་ཕྱིར། རྟགས་ཡང་དག་ཕྱིར་ན་སྐྱེ་ས་མ་རེད་བ་ད། ཉེར་ལེན་གྱི་ཕུང་པོ་ཆོས་ཅན། སྐད་ཆོད་འོང་དུས་དེ་ལ་སྐྱེ་ས་མི་རག་པ་དང་དེ་འདྲའི་རྟགས་དེ་གི་བསྒྲུབ་བྱ་རྟོགས་པ་ལ་གང་ཟག་གི་བདག་མེད་སྔོན་དུ་བསྒྲུབས་ནས་ཨ་ནི་དེ་རྟོགས་དགོས་པ་ཡིན་པའི་ཕྱིར། རྒན་ཁྱེད་ཀྱང་འོ་ཆོས་བདག་མེད་རྟོགས་པ་ལ་ཕུང་པོ་གང་ཟག་གི་བདག་མེད་རྟོགས་པ་ལ་དེའི་དུས་སུ་གང་ཟག་གི་བདག་མེད་རྟོགས་པ་ལ་དཔེ་ཆ་ནང་ལོགས་ལ་ཆོས་ཅན་ག་རེ་འཕེན་ན་ཡང་ཕུང་པོ་ཆོས་ཅན་དང་དེ་འདྲའི་གི་བདེན་མེད་སྒྲུབ་ས་གི་རྗེས་མཐུན་ཁ་ཅིག་བཏང་དང་སོགས་བྱ་ཡོད་མ་རེད་ཟེར། རང་བཞིན་གྱི་ཕུང་པོ་དེ་ཡོད་མ་རེད། ཉེར་ལེན་གྱི་ཕུང་པོ་ཆོས་ཅན་བདེན་པ་མེད་དང་བདེན་པར་གྲུབ་པའི་གཅིག་དང་བདེན་པར་གྲུབ་པའི་དུ་མ་གང་རུང་དུ་མ་གྲུབ་པའི་ཕྱིར་གྱི་རྟགས་བཀོད་ན། རྟགས་དེ་རྟགས་དེ་གི་བསྒྲུབ་བྱ་འཇལ་བ་དེའི་ཚེ་གང་ཟག་དེ་གི་ཡ་གང་ཟག་གི་བདག་མེད་རྟོགས་པ་སྔོན་དུ་འགྲོ་དགོས་ན་ཤེས་ད་ཡ། མ་རེད་ད་རྒན་ཚེ་དཔལ་འབྱོར། རྒན་ཚེ་དཔལ་འབྱོར། རྒན་ཚེ་དཔལ་འབྱོར། དཔེ་ཤོག་ད་ཁྱོད་ཀྱང་ད་དྲི་བ་འདི་བཏང་ངས་ཚིག་གཅིག་ལབ། ངས་ཚིག་གཅིག་ལབ། ད་རྒན་ང་གིས་དྲི་བ་བཏང་དགོས་ག་རེ་རེད་ཟེར་ན། ད་ཁྱེད་རང་གིས་དཔེར་ན་ཕྱི་རོལ་གྱི་མྱུ་གུ་ལ་སོགས་པ་དེ་ཚོ་བདེན་མེད་རྟོགས་རེད་བ། བདེན་མེད་རྟོགས་པ་ལ་ཨ་ནི་གང་ཟག་བདག་མེད་རྟོགས་དགོས་མ་རེད། སྔོན་འགྲོ་དགོས་མ་རེད། གདགས་གཞི་ཕུང་པོ་བདག་མེད་རྟོགས་པ་ལ་གང་ཟག་བདག་མེད་རྟོགས་པ་སྔོན་དུ་འགྲོ་དགོས་རེད། ད་འདི་རེད་བ། རྒན་གྱིས། རྒན་ཕུན་ཚོགས་བསྟན་འཛིན། དགེ་ཆོས་དེ་འདི་རེད་བ། བསྟན་ཤོག་ད་འདི་བྱས་སོང་ད་ང་དྲི་བ་བཏང་བཅུག་ངས་དྲི་བ་ཞིག་བཏང་། ག་རེ་ཟེར་ན་ཕྱི་རོལ་གྱི་གཟུགས་སོགས་བདག་མེད་པ་རྟོགས་ཚར་སོང་ན་ལམ་སང་ལག་པ་ལ་སོགས་པ་འདི་སྐད་དེ་ལ་དམིགས་ནས་འདི་ལ་བདེན་པ་ཡོད་མེད་བསམ་བློ་བཏང་པ་ད་ག་རང་གིས་སྟོང་ཉིད་རྟོགས་ཐུབ་ཀྱི་རེད་བ་ཟེར། དེ་ཡིན་དུས་ཡིན་གཅིག་མིན་གཅིག་སྔོན་ལ་གང་ཟག་གང་ག་རེ་བྱས་འགྲོ་བར་ད། གདགས་གཞི་ཕུང་པོ་ཕ་གི་ཨ་ནི། གཅིག་གི་ལྟ་བ་གང་ཡིན་པ་དེ་ནི་ཀུན་གྱི་ལྟ་བ་ཡིན་ཟེར་ཏེ་ཆོས་གཅིག་གི་གནས་ལུགས་མཐར་ཐུག་དང་སྒྲུབ་བྱེད་གཏན་ཚིགས་ཟུར་པ་བཀོད་མ་དགོས་ཐ་མ་གང་ག་ངེས་ཐུབ་ཀྱི་རེད་ལབ་དགོས་པ་རེད་བ། རེད། དམིགས་པ་ཙམ་གྱིས། དེ་ཡིན་དུས་གདགས་གཞི་ཕུང་པོའི་སྟེང་དུ་དམིགས་པ་ད་ག་རང་བདག་མེད་རྟོགས་མ་གཏོགས་ཡང་ཕུང་པོ་བདག་མེད་རྟོགས་པ་ལ་གང་ཟག་བདག་མེད་རྟོགས་པ་ངེས་པར་སྔོན་དུ་འགྲོ་དགོས་རྒྱུ་མཚན་ག་རེ་རེད། དེ་འགྲིག་གི་འདུག་དེ་གཅིག་གཅིག་རེད་བ། ད་ལྟ་རྒན་ཆོས་རྒྱལ་མཚན་ལ་ངས་རྒན་ཆོས་འཕེལ་གྱིས་གསུངས་པ་དེ་ཡང་གོ་རྒྱུ་མེད་པ་རེད་མི་འདུག་ད་དེ་ཁོ་ནམ་རྒྱུན་དངོས་སུ་ཡོངས་གྲགས་ཀྱི་རེད་བ། དཔེར་ན་མྱུ་གུ་ཆོས་ཅན་བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན་མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་བཞིན་ཟེར་དུས་སྐབས་ལ་རྟགས་དེ་གི་ཨ་ནི་བསྒྲུབ་བྱ་དེ་ལ་དངོས་སུ་མི་འདྲ་གཞི་བདེན་མེད་རྟེན་འབྲེལ་བདེན་མེད་གཟུགས་བརྙན་བདེན་མེད་གསུམ་བཞག་ཡོད་རེད་བ། ད་གསུམ་བཞག་པ་དེའི་ནང་ལོགས་རྟོགས་པ་དེའི་ཚེ་རྟོགས་པའི་གོ་རིམ་ཅི་འདྲ་རིམ་པ་བཞིན་དུ་ཨ་ནི། མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་མཐུན་དཔེ་ཡིན་སྟེང་དུ་བདེན་པ་མེད་པ་རྟོགས། དེའི་རྗེས་སུ་ཨ་ནི་རྟེན་འབྲེལ་བདེན་མེད་རྟོགས། དེའི་རྗེས་སུ་ཨ་ནི་མྱུ་གུ་བདེན་མེད་རྟོགས་པ་ཡིན་ཟེར། ད་དེ་ང་ཚོ་ཡིག་ཆ་ལ་མ་སོང་ན་ཕ་གི་སྲོལ་རྒྱུན་ཚོ་མ་སོང་འགྲོ་སྟངས་དེ་ཆགས་བསྡད་ཡོད་རེད་བ། དེ་འདྲའི་ཆགས་པ་དེའི་ཚེ་ལྟ་བ་མྱུ་གུ་ཆོས་ཅན་བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན་མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་བཞིན་ཟེར་བ་དེའི་ཚེ་ཕྱོགས་སྔ་ཡང་དག་དེ་གི་བསྒྲུབ་བྱ་རྟོགས་པ་དེའི་ཚེ་མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་དེ་བདེན་པ་མེད་པ་སྔར་རྟོགས་དགོས་ཀྱི་རེད་བ། དེ་ཡིན་དུས་མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་དེ་བདེན་པ་མེད་པ་དེ། ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་གཉིས་སུ་ནི་ཨ་ནི་ཀ་ཆོས་ཀྱི་བདག་མེད་རེད་མ་གཏོགས་གང་ཟག་བདག་མེད་འགྲོ་ས་མི་འདུག་ཨ། དེ་མེད་དུས་སྐབས་ལ་དེ་འདྲའི་གང་ཟག་དེ་གིས་བདག་མེད་རྟོགས་པ་དེའི་ཚེ་ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་གཉིས་སུ་ཕྱེ་བའི་གང་ཟག་གི་བདག་མེད་སྔོན་ག་རེ་ཟེར་ཆོས་ཀྱི་བདག་མེད་སྔོན་ལ་རྟོགས་མ་གཏོགས་ཨ་ནི་ག་རེ་ཟེར་གང་ཟག་གི་བདག་མེད་སྔོན་ལ་རྟོགས་མི་འདུག་ཨ་ཟེར་རྒན་གྱིས་དེ་གསུང་གི་ཡོད་རེད་བ། རེད་རེད། ད་དེ་ཁྱེད་རང་ལན་གསལ་པོ་མི་འདུག་ཟེར་རྒན། གསལ་པོ་རྒན་གོ་ཚར་ད་དེ་མི་གོ་བ་ཆེ་ཁག་ཅིག་ཡོད་མ་རེད། མ་རེད་རྒན། དེ་ཁྱེད་རང་གི་ཡག་པོ་གོ་མི་འདུག་རྒན་གོ་མཁན་དེ་ག་རེ་རེད། རྒན་ཕུན་ཚོགས་བསྟན་འཛིན་རེད་ཤག་རེད་བ། རྒན་ཕུན་ཚོགས་བསྟན་འཛིན་རེད་ད་དཔེ་ཡག་པོ་འདུག་བ་དེ། དེ་ལ་ལན་གསལ་པོ་ཅིག་བྱས་ད། རྒན་ཕུན་ཚོགས་བསྟན་འཛིན་ག་ལབ་པ་རེད་ཟེར་ན། མ་རེད་ཟེར་ད་དེ་ལ་ལན་གསལ་པོ་ཅིག་བྱས་ད་ཁྱེད་རང་། གདགས་གཞི་ཕུང་པོ་བདེན་མེད་དུ་མ་རྟོགས་པའི་སྔ་རོལ་དུ་གང་ཟག་གི་བདག་མེད་རྟོགས་པ་སྔོན་དུ་འགྲོ་དགོས་ད་དེ་ཡོད་ཤོག་ཟེར་ཨ་ལེ་དང་པོ་ཁྱེད་རང་གི་དེ་ལ་ལན་ཅིག་བྱས་ད་ཟེར། དེ་རེད་མ་གཏོགས་ཕྱི་ཡིན་པ་ཙམ་གྱིས་བཞག་གི་ཡོད་མ་རེད་ཟེར་གོ་བ་རྒྱག་སྟངས་ཅིག་ཡོད་ར། ངས་གོ་བ་རྒྱག་སྟངས་དེ། ཡ། དེ་ནི་རྒན་ཕུན་ཚོགས་བསྟན་འཛིན་གོ་བཞག་ཡ། ཆོས་དང་གང་ཟག་ རྒན་ཁྱེད་རང་གི་ལག་ནང་བཞིན་དེ་ཡང་མགོ་ནས་གཞི་ནས་ཡང་ར་སྤྲད་གི་ཆགས་འགྲོ་གི་འདུག་ཆོས་ཀྱི་བདག་མེད་ཟེར་ཡ་དེ་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་ཀྱི་བདག་མེད་པ་དེ་ཆོས་ཅན། ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་ཀྱི་བདག་མེད་པ་དེ་ཡ་ཆོས་ཀྱི་བདག་མེད་བཞག་རྒྱུ་མ་ཡིན་པར་ཐལ། ཕུང་པོ་བདེན་མེད་གྲུབ་པའི་གཞན་དོན་གྱི་རྟགས་ཡང་དག་བཞག་གི་མ་རེད་པས། ཁྱེད་རང་ཆོས་ཀྱང་ཁྱེད་རང་ལན་བྱས་ད། ཕུང་པོ་བདེན་མེད་གྲུབ་པའི་གཞན་དོན་གྱི་རྟགས་ཡང་དག་ཡོད་མ་རེད་པས། རྟགས་ཡང་དག་ཡོད་རེད། གཞན་དོན་རྟགས་ཀྱི་རྟགས་ཡང་དག་ཡོད་མ་རེད། ཕུང་པོ་བདེན་མེད་རྟོགས་པ་ལ་གང་ཟག་ཁྱེད་ཚོ་ནི་རེད་ད། རྟགས་ཡོད་ཆོག་གི་རེད། ད་འདིར་ཡང་བཟོ་ཚུལ་གསར་པ་ཡོད་རེད་ད། རྟགས་བཀོད་ཆོག་རེད། གཞན་དོན་རྟགས་ཀྱི་རྟགས་ཡང་དག་ཡོད་ཆོག་གི་རེད། ཡིན་ན་ཡང་རྟགས་དེ་བཀོད་དགོས་ཀྱི་རེད་ཟེར། བཀོད་དགོས་ཀྱི་མ་རེད་ཟེར། འདི་བཀོད་ས་གང་ཟག་ཡོད་རེད་ཟེར་བ་ད། ཆོས་ཀྱང་ཚེ་ཁྱོད་རང་ལན་བྱས་ཤོག་ལན་ངས་རྟགས་བཏང་ངོ་། ཁྱོད་རང་ངས་ལན་རྟགས་བཏང་ངོ། དཔེར་ན་ཆོས་དང་། བཀོད་དགོས་ཀྱི་རེད་པས་དགོས་ཀྱི་མ་རེད། མི་དགོས་ཏེ། ཁོས་སྔ་མའི་ཤེས་བྱ་དྲན་པ་ཤེས་པ་ཙམ་གྱིས་ནི་རྟོགས་ཐུབ་ཀྱི་རེད། ཡང་གང་ཟག་འགའ་ཞིག་ལ་ཨ་ནི་དེ་འདྲའི་གི་གཞན་དོན་རྟགས་ཀྱི་རྟགས་ཡང་དག་བཀོད་ས་ཡང་ཡོད་ཆོག་གི་རེད། གང་ཟག་བདེན་མེད་རྟོགས་ལ་ཕུང་པོ་བདེན་མེད་མ་རྟོགས་མཁན་གྱི་གཞན་དོན་རྟགས་ཡང་དག་རྟགས་ཡང་དག་བཀོད་ཆོག་གི་རེད། གཞན་དོན་རྟགས་རེད་ཟེར་ན་ཉན་ཡ་རྒན་ཉན་ཡ། ཁོ་ཤེས་ཀྱི་ད། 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 ཉན་ད་ཉན་ད། ད་ངས་བཤད་ན་བཤད་ད་ཆ་ཚང་མ་ཤེས་ཀྱི་ད། ཁོ་ཤེས་ཀྱི་ད། རེད། ཆོས་ཀྱང་ཚེ་ཁྱོད་རང་ལ་ག་རེ་ཟེར་ན་པཎ་ཆེན་བསོད་ནམས་གྲགས་པ་གི་རེད་བ། པཎ་ཆེན་བསོད་ནམས་གྲགས་པ་གིས། སོ་སོའི་ཐ་སྙད་ནང་རེད་བ། ག་ད་སོ་སོའི་ཤེས་ལྡན་དུ་སོར་མ་ཡོད་བ། གང་ཤེས་པ་ཡིན་ན་རང་གི་ཤེས་བྱ་བདེན་པ་མ་གྲུབ་པའི་ཕྱོགས། དཔེར་ན། ཨ་ནི་ག་རེ་ཟ། དཔེར་ན་ག་རེ་ཟ། རྨི་ལམ་གྱི་རྟ་གླང་ནང་བཞིན་ཤེས་པ་བཞིན། རྨི་ལམ་གྱི་རྟ་གླང་ནང་བཞིན་ཤེས་པ་བཞིན། རྣམ་པར་མི་རྟོག་པའི་ཡེ་ཤེས་ཡང་ཤེས་པ་ཡིན་ནོ། རྣམ་པར་མི་རྟོག་པའི་ཡེ་ཤེས་གང་གིས་ཤེས་པ་ཡིན་པ་གང་གིས་གྲུབ་ཅེ་ན། སྟོང་ཉིད་མངོན་སུམ་དུ་རྟོགས་པའི་ག་རེ་ཟ། སྟོང་ཉིད་མངོན་སུམ་རྟོགས་པའི་མཁྱེན་པ་ཆོས་ཅན། ཨ་ནི་ག་རེ་ཟེར་ག་རེ་རེད། ད་རྟགས་དེ་བཀོད་ཡོད་རེད་བ་ཟེར། དེ་བཀོད་ཡོང་དུས་ཡང་རང་གི། ད་ངས་ལབ་ཡ་ཡིན་ད། ད་ངས་ཞུ་ཡ་ཡིན་ད། ད་ག་རེ་རེད་ཟེར་རེད་བ། དེ་ཡིན་ད་ཡིན་ད། ཕྱི་དོན་ང་ཚོ་ནི། རྟེན་འབྲེལ་གྱི་རྟགས་ཀྱི་མྱུ་གུ་བདེན་མེད་སྒྲུབ་པའི་ཕྱི་རྒོལ་ཡང་དག་སྟོང་ཉིད་གྲུབ་ཟིན་པའི་གང་ཟག་ཡིན་ན། ཁྱེད་ལ་ནི། གཞན་དོན་རྟགས་ཀྱི་རྟགས་ཡང་དག་ཡིན་ན་སྟོང་ཉིད་སྔར་མ་རྟོགས་པ་ཅིག་ཆོག་ག་ཡོད་རེད་པས་ཟེར། ཆོག་པ་ཡོད་མ་རེད། རེད་བ། རེད་རེད་ད། རེད་བ། ཡོད་མ་རེད་ད། མེད་ཡིན་ཙང་གང་ཟག་བདེན་མེད་རྟོགས་ལ་ཕུང་པོ་བདེན་མེད་སྒྲུབ་ས་གི་ཨ་ནི་ཕྱོགས་ཁུངས་ཡང་དག་ཡོད་ཆོག་གི་རེད། གང་ག་གོ་ཚར་གི་ཁྱོད་རང་གི་རེད་བ། ད་ང་ཡོད་ཆོག་གི་རེད། སྐྱེ་མི་དགོས་ཕྱིར་ན་ཁྱབ་པ་མ་ཞུགས། མི་དགོས་ས་ལ་ཡང་སྐྱེ་ས་དེ་འདྲའི་ལྷག་པོ་འགྲོ་ས་ཡོད་རེད། གང་ག་གོ་ཚར་རེད། རེད་རེད་རེད། ད་ཆ་ཚང་གོ་ཚར་གི་ཁྱོད་རང་གི་འདོད་པ་ཆ་ཚང་རེད་བ། ད་ཕུང་པོ་བདེན་མེད་རྟོགས་པ་ལ་གང་ཟག་བདེན་མེད་རྟོགས་པ་སྔོན་དུ་འགྲོ་གི་རེད། འགྲོ་གི་འགྲོ་གི། ཕུང་པོ་བདེན་མེད་སྒྲུབ་པའི་ཕྱོགས་ཁུངས་རྣམ་དག་ཅིག་ཡོད་རེད། ཡོད་རེད་ཡོད་རེད། དེ་ལ་རྟགས་བཀོད་མཁན་སྔ་རྒོལ་དེ་རེད་བ། ཡོད་རེད་ཡོད་རེད། སྔ་རྒོལ་དེ་བཀོད་མི་དགོས་ནས་བཀོད་དེ་གི་ཨུ་ཚུགས་བྱས་དེ་གི་སྔ་རྒོལ་དེ་སུ་རེད། དེ་མ་རེད་མ་རེད་མ་རེད། དེ་སྐྱེ་མི་དགོས་ཀྱི་སྐྱེ་ཟེར་ཡ་མ་རེད། ནན་ཏན་བྱས་ནས་སྐྱེ་ཆོག་རེད་བ། བཀོད་དགོས་ཀྱི་མ་རེད་དེ་བཀོད་དེ་གི་ཅིག་ཡོད་ལ་རེད་བ། རེད་བ། དཔེར་ན་རྒན་ཁྱེད་རང་འདྲ་བོ་ཅིག་ན་གཡོ་སྒྱུ་ཁྲོམ་པ་ར་ཕྱིན་ནས་བྱེད་གི་མ་རེད་བ། བྱེད་གི་མ་རེད་བ་ཟེར། ཁྱོད་གཡོ་སྒྱུ་འདྲ་བོ་ཕྱིན་ཆོག་གི་མ་རེད་བ། ཁྱོད་གཡོ་སྒྱུ་མ་ཁྲོམ་ན་ཡང་ཁྱོད་ལ་དགེ་རྒན་ཅིག་དུས་དུས་འདྲ་བ་གཡོ་སྒྱུ་ན་ཁྲོམ་མ་བསྡད་ཨ་ཟེར་ལབ་སྲིད་པ་རེད། ད་ཡང་བསླབ་བྱ་རྒྱག་སྲིད་པ་རེད་བ། ཁྱོད་རང་དགེ་རྒན་དེ་ཚོ་ལབ་སྲིད་པ་རེད། དུས་དུས་འདྲ་བ་ཁྱོད་ཕྱི་ལོགས་ཅིག་འགྲོ་དུས་ཙམ་པ་དུས་དུས་འདྲ་བ་ཁྱོད་རང་གཡོ་སྒྱུ་མི་ཁྲོམ་ཨ་ང་ཚོ་གང་ཧ་གོ་རེད་བ། མ་རེད། ཡིན་ན་དགེ་རྒན་གྱིས་ཁྱོད་གཡོ་སྒྱུ་ན་ཁྲོམ་འགྲོ་མ་བསྡད་ཨ་ཟེར་ཡ་འདྲ་བོ་དེ་བསླབ་བྱ་རྒྱག་སྲིད་པ་རེད་བ་ཟེར། དེ་རེད་པ། བྱས་ཙང་ནི་དེ་རྒྱག་མི་དགོས་ཡ་རྒྱག་རེད་ལབ་ཡོད་མ་རེད་ཟེར། དེ་ཡོད་རེད་ཟེར། དེ་འདྲ་ཁྱེད་ཅག་ཁྱོད་རང་ལ་གང་ཟག་ཆོས་ཅན་ཟེར། གང་ཟག་ཆོས་ཅན་བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན་མེ་ལོང་ནང་བཞིན་གཟུགས་བརྙན་ཞེས་ཟེར་དེ་འདྲ་རྟགས་དེ་ལ། ཁྱེད་ཅག་ཁྱེད་ཅག་དེ་འདྲ་སྔ་རྒོལ་དེ་ དཔེར་ན་གང་ཟག་ཆོས་ཅན་ཟེར། གང་ཟག་ཆོས་ཅན་བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན་མེ་ལོང་ནང་བཞིན་གཟུགས་བརྙན་ཞེས་རྟགས་འགོད་སའི་ཕྱོགས་ཁུངས་དེ་གས་བསྒྲུབ་བྱ་རྟོགས་པ་དེ་ཡིན་ཟེར་སྔོན་ལ་ག་རེ་རྟོགས་དགོས་རེད། བསྒྲུབ་བྱ་རྟོགས་པ་དེ་ཡིན་ཚེ་བདེན་མེད་རྟོགས་འགྲོ་རེད་བ། ད་བདེན་མེད་རྟོགས་འགྲོ་རེད་གོ། བསྒྲུབ་བྱ་རྟོགས་པའི་གོ་རིམ་གཉིས་ཡོད་བ་ཟེར། གོ་རིམ་ཡོད་རེད་ཀྱི། རྟེན་འབྲེལ་བདེན་མེད། གཟུགས་བརྙན་བདེན་མེད། གཞི་བདེན་མེད། མྱུ་གུ་བདེན་མེད། བཞི་ཀ་ཨ་ནི་རྟེན་འབྲེལ་གྱི་རྟགས་ཀྱིས་མྱུ་གུ་བདེན་མེད་སྒྲུབ་པའི་སྒྲུབ་ས་གི་ཕྱོགས་ཁུངས་ཡང་དག་དེ་ལ་ཨ་ནི་བསྒྲུབ་བྱ་ཡང་དག་རེད་ཟེར་ནས་ད་དེ་གསུངས་རེད་ཀྱི། ད་དེ་འདྲའི་གང་ཟག་དེ་གིས་བདེན་པ་མེད་པ་ཐོག་མ་རྟོགས་པ་དེ་ཡི་ཚེ་གཟུགས་བརྙན་སྟེང་དུ་བདེན་པ་མེད་པ་སྔོན་ལ་རྟོགས་རེད་དམ། རྟོགས་རེད་རྟོགས་རེད་རྟོགས་རེད། ཨོ་དེ་ཡིན་ན་གཟུགས་བརྙན་བདེན་པ་མེད་པ་དེ་ཆོས་ཅན་ཟེར་བ་རེད། ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཉིས་སུ་ཕྱེ་བའི་ཆོས་ཀྱི་བདག་མེད་ཡིན་ན་གང་ཟག་བདག་མེད་ཡིན། ཆོས་ཀྱི་བདག་མེད་རེད། ཨོ་ཆོས་ཀྱི་བདག་མེད་ཡིན་པར་ཐལ། རེད། ཡིན་ན་དེ་མངོན་པ་སྔོན་ལ་རྟོགས་པ་དེ་ཡི་ཆོས་ཀྱི་བདག་མེད་སྔོན་ལ་རྟོགས་པ་ཡིན་པར་ཐལ། རེད། རེད་སོ། རེད། ཡིན་ན་ཟེར། ད་གང་ཟག་ཆོས་ཅན་བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་རོ། དཔེར་ན་མྱུ་གུ་ཆོས་ཅན་བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན་གཞི་མེད་གང་ཟག་བཞིན་ཟེར་ན། དེ་འདྲ་ཡི་རྟགས་དེ་གི་བསྒྲུབ་བྱ་རྟོགས་པ་དེ་ཡི་ཚེ། ཡ། གཞི་མེད་གང་ཟག་ཡི་དུས་ན་བདེན་པ་མེད་པ་རྟོགས་པ་ཡིན་པའི་ཕྱིར། རེད། ཨོ་རྟོགས་པ་དེ་ཡི་ཚེ་དེ་འདྲ་ཡི་གང་ཟག་དེ་གིས་གང་ཟག་བདག་མེད་སྔོན་ལ་རྟོགས་རེད། གཞི་མེད་གང་ཟག་དེ་གང་ཟག་མ་རེད་རྒན། གཞི་མེད་གང་ཟག་དེ་ཁྱོད་གང་ཟག་མ་ཡིན་པར་ཐལ། གཞི་མེད་གང་ཟག། གཞི་མེད་གང་ཟག་ཟེར་མ་རེད། སྤྲུལ་པའི་གང་ཟག་དེ་གང་ཟག་མ་རེད། གཞི་མེད་གང་ཟག་དེ་གང་ཟག་མ་རེད། ད་སྤྲུལ་པའི་རྟགས་ལུང་ཟེར་ཡ་དེ་སྤྲུལ་གཞི་དེ་སྤྲུལ་པ་དེ་ཡིན་མིན་ཡིན་རྟགས་ཡོད་རེད། སྤྲུལ་པ་དེ་ སྤྲུལ་པའི་གང་ཟག་དེ་གང་ཟག་རེད་དམ་མ་རེད། དེ་འདྲའི་རྟགས་ཡོད་རེད་བ་གི། མ་རེད། སྤྲུལ་པའི་གང་ཟག་དེ་གང་ཟག་རེད་དམ་མ་རེད། སྤྲུལ་པའི་གང་ཟག་གང་ཟག་རེད་མ་རེད་ཟེར་ད་དེ་ཚོ་ཐུབ་པའི་དེ་ཚོ་བལྟས་ཏེ་མགོ་རྙོག་ཚ་ཡོད་རེད། དེ་སྐད་འགའ་ཡོད་མ་རེད། སྐད་ཆ་མ་རེད་ཟེར། ཁྱེད་རང་ལན་རྒྱག་དེ་འདྲའི་འདྲ་བོ་ཐུབ་པའི་སྐད་ཡ་དེ་དེ་ནི་ཚོ་ག་ཐད་ཁོ་རེ་ཡོད་མ་རེད། ཤེས་བྱ་ཐམས་ཅད་ཐུབ་པའི་སྐད་ཡ་དེ་དེ་ནི་ག་རྙོག་དྲ་ཡོད་རེད། དེ་ད་ལྟ་དཔེ་ཆ་ནི་ཡོད་ཨ་ནི་གཟུགས་བརྙན་དང་སྒྱུ་མ་ཟེར་ཡ་ཅིག་འདུག་ཨ། སྤྲུལ་པའི་གང་ཟག་དེ་གང་ཟག་རེད་དམ་མ་རེད། གཞི་མེད་གང་ཟག་དེ་གང་ཟག་རེད་དམ་མ་རེད། མཐོང་བདེ་པོ་དང་གོ་བདེ་པོ་མཐོང་བདེ་ཡ་ནོར་གྱི་མངོན་སུམ་དུ་མིག་གིས་མཐོང་ཡ་ཡོད་འཇོག་ཅོང་ཅོ་རེད་བ། ད་སྤྲུལ་པའི་གང་ཟག་ཅིག་སུས་མངོན་སུམ་དུ་མཐོང་ཡོད་རེད། དེ་སྤྲུལ་པའི་གང་ཟག་རེད་ཟེར་ཅིག་བསྟན་དགོས་རེད་བ་ད། སྤྲུལ་པའི་གང་ཟག་དེ་གང་ཟག་མ་ཡིན་ན་ཁྱོད་རང་ནི་དགེ་སློང་ སྤྲུལ་པའི་གང་ཟག་ཅིག་ཡོད་རེད་ཟེར་བཤད་དེ་རེད་མ་གཏོགས། བྱས་ཙང་ང་ཚོ་དཔེ་ཟེར་མཁན་དེ་རེད། དེ་གོ་ཡ་ལ་ལས་སླར་གཏོང་ཟེར་གྱི་རེད་བ། ད་ཁྱེད་བར་བར་བཤད་མ་རེད། ཡིན་གཅིག་མིན་གཅིག་གི་ཁྱོད་རང་ལན་དེ་དཔེ་ སྒྱུ་མ་དང་སྒྱུ་མ་དང་སྨིག་རྒྱུ་དང་དེ་ནི་ག་རེ་ཡོད་རེད། ཨ་ནི། ག་རེ་ཟ། སྤྲུལ་པ་དེ་ཚོའི་ནང་འགྲོ་དགོས་མ་རེད། གཟུགས་བརྙན་དེ་ཚོ་ལབ་པ་ཡིན་ན་ནི་དཔེ་བལྟ་བདེ་པོ་ཡག་པོ་ཡོད་རེད། ད་ཁྱེད་རང་ལ་མཐོང་བདེ་རེད་བ། ད་ཁྱེད་རང་ལ་དངོས་གནས་དགེ་འདུན་གྲགས་པ་དགེ་འདུན་གྲགས་པ་མེད་ན་ ད་དགེ་འདུན་གྲགས་པ་ལབ་དེ་ཡ། དགེ་འདུན་གྲགས་པ་ཡག་དེ་དེ་རིག་པ་ཡག་ དགེ་རང་གྲགས་ད། ཆོས་ཀྱི་རྒྱལ་མཚན་ལེགས་པར་ཞུ། ཕུང་པོ་ཆོས་ཅན་རེད་བ། ཕུང་པོ་ཆོས་ཅན་བདེན་པར་མེད་དེ། དགེ་འདུན་གྲགས་པ་འདི་རིག་པ་ཡག་ཅོ་རུ་ཆོས་ཀྱི་རྒྱལ་མཚན་ལེགས་པར་ཞུ། ཕུང་པོ་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་རེད་བ། དེ་དེ་དེ་ཞུ་བ་དེ་ཞུ་བ། ཕུང་པོ་ཆོས་འགའ་ཅི་ནང་དེ་ཕུང་པོ་ཆོས་འགའ་ཅི་ནང་ཞུ་དེ་དེ་ད་དེ་དེ་ཡ་དེ་དེ་ཡ། བདག་མེད་གཉིས་ཀྱིས་རྟོགས་པའི་གོ་རིམ་ཡོད་པ་དེ། བདག་འཛིན་གཉིས་ཀྱིས་བསྐྱེད་པའི་གོ་རིམ་དེ་འདུག་བ་ཟེར་ནས་མི་ཚོ་ཡོངས་གྲགས་འདི་དྲངས་བསྡད་ཀྱི་ཡོད་རེད། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་བདེ་བྱེད་དངོས་ལ་ཆགས་སྐྱེས་པ། ལྗོན་ཆུང་ཚིག་དང་རམ། ཟེར་ཡ་དེ་འདི་གིས་དཔལ་ལྡན་ཟླ་བ་གྲགས་པ་གིས་དང་པོ་གང་ཟག་གི་བདག་འཛིན་དེ་སྔོན་ལ་སྐྱེ་དགོས་པ་དེ་འདི་གཅིག་སྒྲུབ་དགོས་ཡོད་རེད། ཡང་མ་ཡིན་པ་ད་ཆོས་ཀྱི་བདག་འཛིན་ནི་སྔོན་ལ་སྐྱེ་དགོས་ཀྱི་རེད་པ་ཟེར་ནས་དབུ་མ་མདང་དགོང་གཟིགས་མཁན་དེ་ཚོ་གོ་དགོས་དེ་བ་གཟིགས་ད། རིན་ཆེན་ཕྲེང་བའི་གི་ཚིག་དེ་གཟིགས་ཏེ། ཨ་ནི་ཆོས་ཀྱི་བདག་འཛིན་སྔོན་ལ་སྐྱེ་གི་རེད། ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལས་ངར་འཛིན་སྐྱེ། ཕུང་པོའི་དོན་དུ་ཨ་ནི་དཔེ་གི་བདེན་པར་འཛིན་པའི་བདེན་འཛིན་དེ་སླེབས་ཡོང་གི་རེད། ཟེར་ཡོང་དུས། བྱས་ཙང་ད་རིན་ཆེན་ཕྲེང་བ་གིས་དང་པོ་ཆོས་ཀྱི་བདག་འཛིན་དེ་སྐྱེ་བ་དེ་སྒྲུབ། དཔལ་ལྡན་ཟླ་བ་གྲགས་པ་གིས་གང་ཟག་བདག་འཛིན་སྐྱེ་བ་དེ་ཡོད་པ་ཡིན་པ་ཡིན་ན་ད་དེ་གོ་རིམ་དེ་འདུག་ཨ་ཟེར་ན། འདི་མེད་པ་ཡིན་པ་ད་དང་པོ་གང་ཟག་གི་ཨ་ནི་དཔེ་གི་བདག་འཛིན་དེ་སྐྱེ་དགོས་ཀྱི་ཡོད་རེད། དགོས་དགོས་པ་ཡིན་པ་ད་གང་ཟག་གི་བདག་མེད་དེ་དང་པོ་ཤེས་པ་བྱེད་དགོས་ཀྱི་རེད། གོ་དགོས་པ་ཡིན་པ་ད། པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར་ཏེ་དབུ་མ་སྤྱི་དོན་ལས་ཟེར་དགོས་རེད། དབུ་མའི་ལྟ་བ་འཚོལ་བའི་ཕྱིར་ཞེས་པའི་གི་དབུ་མའི་ལྟ་བ་དེ་སྟོང་ཉིད་རྟོགས་པའི་གི་བློ་དེ་རེད་བ། སྟོང་ཉིད་རྟོགས་པའི་གི་བློ་དེ་ལ་དབུ་མའི་ལྟ་བ་འཚོལ་དགོས་ཀྱི་རེད། ཨ་ནི་སྟོང་ཉིད་མ་རྟོགས་ན་གང་ཟག་གི་བདག་མེད་ཤེས་ཀྱི་མ་རེད། གང་ཟག་གི་བདག་མེད་ཤེས་ན་དེ་ནི་གང་ཟག་གི་བདག་འཛིན་དེ་སྐྱེ་གི་མ་རེད། དེ་འདྲའི་རྩད་གཅོད་བྱེད་འོང་དུས། དེ་དང་པོ་གང་ཟག་གི་བདག་མེད་དེ་ཤེས་དགོས་ཀྱི་འདུག་བ་ཟེར་ནས་པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར་ཟེར་བ་ཡིན་ན། མ་རེད། ཆོས་དང་གང་ཟག་གཉིས་ཀྱི་ནང་ནས་ཤུགས་ཆེ་བ་དེ་ང་ང་ཟེར་ཡ་དེ་གི་མཉམ་བཞག་མ་ཐོབ་པའི་གི་སེམས་ཅན་ཐམས་ཅད་ཀྱི་ང་ཡོད་ཕྱིན་ཆད་དེ་ལ་ང་བདེན་གྲུབ་ཏུ་སྣང་བས་ཁྱབ་ཀྱི་ཡོད་རེད། ང་ང་ཟེར་འདི་རྩ་ཆེན་པོ་དེ་སླེབས་ཡོང་གི་ཡོད་རེད། ཕལ་ཆེ་བ་ལ་དགོངས་པ་ཡིན་གྱི། ཨ་ནི་སྐྱེ་བའི་རིམ་པ་དང་པོ་བཤད་པ་མ་ཡིན་ཟེར་ནས་དེ་ནི་གསུངས་བསྡད་ཀྱི་འདུག་བ། ཕལ་ཆེ་བ་དེ་གང་ཟག་གི་ཨ་ནི་བོད་ཀྱི་བདག་མེད་དེ་དང་པོ་ངེས་པར་ཤེས་དགོས་པ་ཡིན་པ་ད་གང་ཟག་གི་བདེན་པར་གྲུབ་མ་གྲུབ་བརྩད་པའི་ཕྱིར་ན་ཆོས་དང་གང་ཟག་གཉིས་ཀྱི་ནང་ནས་ཨ་ནི་གང་ཟག་ལ་མཛུབ་གུ་བཙུགས་ཡོང་དགོས་རེད། ཕལ་ཆེ་བ་ལ་དགོངས་པ་རེད་ཟེར་དགོས་ཀྱི་འདུག་བ། མ་གཏོགས་རྟོགས་པའི་གོ་རིམ་བཤད་པའི་སྐད་ཆ་གང་མ་རེད། གང་ཟག་གི་སྐབས་རེ་གང་ཟག་གི་འདི་སྐྱེ་བ་ཡོད། སྐབས་རེ་ཆོས་ལ་སྐྱེ་བ་ཡོད། གོ་རིམ་ངེས་པ་གང་མེད། འདི་གསུངས་བསྡད་ཀྱི་འདུག་བ། ཆོས་དང་གང་ཟག་གཉིས་ཟེར་ཡ་དེ། འདི་བྱས་ན་དེ་དཔེ་ཡག་པོ་ཡོད་རེད། འདི་ད་གིན་ཁྱོད་རང་ཚོ་ལུང་འདི་དྲངས་མ་སོང་ཨ། ཁ་ཐུག་དེ་ངན་དེ་ངན་དུ་སྤྱི་དོན་རེད། མཐའ་དཔྱོད་རེད། ཞེས་དབུ་མའི་ལྟ་བ་ཐོག་མར་འཚོལ་བའི་ཚེ་དང་པོ་གང་ཟག་གི་བདག་མེད་ཤེས་པར་བྱེད་གསུངས་ཡོད་ད། པཎ་ཆེན་བསོད་ནམས་གྲགས་པས། རང་རེད་རྒན། དེ་བྱས་དེ་ནི་རྒན་གསུངས་པ་ནང་བཞིན་དེ་ཡག་པོ་ཞེ་པོ་འདུག་ད་ལྟ་དེ་བྱས་པ་ཡིན་ན་དོགས་པ་ག་རེ་སླེབས་ཀྱི་འདུག་ཟེར་ན། ཨ་ནི་འཇུག་པའི་རྩ་བ་རྩ་འགྲེལ་དེ་ཚོ་གིས་ཐོག་མར་གང་ཟག་གི་ཆོས་ཀྱི་བདག་མེད་བཤད་ནས་ནི་གང་ཟག་གི་བདག་མེད་དེ་རྗེས་ལ་བཤད་བཞག་འདུག་བ། དེ་ཡིན་ཙང་ནི་འཇུག་པའི་ཆེད་དུ་བྱ་ཡི་གདུལ་བྱ་དེ་གིས་ཨ་ནི་ཐོག་མར་གང་ཟག་གི་བདག་མེད་མ་ཚོར་ནས་ནི་ཆོས་ཀྱི་བདག་མེད་ཚོར་རེད་པས་ཅི། གཉིས། འཇུག་པ་དབུ་མ་འཇུག་པའི་ཆེད་དུ་བྱ་བའི་གདུལ་བྱ་ཅིག་ཡོད་རེད་བ། ལགས། དབུ་མ་འཇུག་པའི་ཆེད་དུ་བྱ་བའི་གདུལ་བྱ་དེ་ལ་ཨ་ནི་དང་པོ་མར་གསུངས་ཡོང་དུས་ཨ་ནི་ཆོས་ཀྱི་བདག་མེད་དང་པོ་གསུངས་ནས་དེའི་རྗེས་སུ་གང་ཟག་གི་བདག་མེད་རིགས་པས་སྒྲུབ་འདུག་བ། རེད་བ། དང་པོ་གང་ཟག་གི་བདག་མེད་ཆོས་ཀྱི་བདག་མེད་རིགས་པས་སྒྲུབ་ནས་དེའི་རྗེས་སུ་གང་ཟག་གི་བདག་མེད་རིགས་པས་སྒྲུབ་རེད་བ། མར་གསུངས་རེད་བ། ད་དེ་ཡིན་ཙང་ཨ་ནི་དབུ་མ་འཇུག་པའི་ཆེད་དུ་བྱ་བའི་གདུལ་བྱ་དེ་གིས་ཐོག་མར་གང་ཟག་གི་བདག་མེད་མ་ཚོར་ནས་ཆོས་ཀྱི་བདག་མེད་དང་པོ་ཚོར་བ་ཡིན་པར་ཐལ། ད་ན་ཆོས་འདི་ལོ་ཙཱ་བས། ཡིན་པར་ཐལ། འཇུག་པ་གི་བཤད་པའི་གོ་རིམ་བྱས་ན། ཆོས་ཅན་ཟེར། འདི་སྐྱོན་འགེལ་ཡོད་མ་རེད། དེ་ནི་ཤེས་མེད་ན་རེད་བ། འདིར་བ་རྒན་འདི་རེད་བ། སྒྲ་ཡི་རྟེན་ཅན་ལས། སྒྲ་ཡི་རྟེན་ཅན་ལས་ཟེར་རྒན་དེ་བཞིན་དུ་བ། སྒྲ་ཡི་རྟེན་ཅན་ཟེར་རྒྱུ་རེད། སྒྲ་ཡི་རྟེན་ཅན་ནང་ལོགས་ལ་ཨ་ནི་དེ་ཉུང་བ་དང་ཨ་ནི་གོ་སླ་བ་དེ་ཚོ་སྔོན་ལ་བཤད་དགོས་རེད་གསུངས་ར། སྒྲ་ཡི་རྟེན་ཅན་གྱི་གོ་སྒྲུང་ནི་རེད་བ། དེ་ཉུང་བ་དང་ནི་གོ་སླ་བ་དེ་ཚོ་སྔོན་ལ་བཤད་དགོས་རེད། དོགས་པ་སྔོན་ལ་ག་ཡོད་ཀྱི་འདུག་དོགས་པ་དེ་སེལ་དགོས་རེད་བ། དེ་བྱས་པ་ཡིན་ན་རེད་བ། དེ་བྱས་པ་ཡིན་ན་ཨ་ནི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད། ཕུང་པོ་བདག་མེད་དང་གང་ཟག་གི་བདག་མེད་གཉིས་པོ་དེ་རྟོགས་དཀའ་སླ་བྱས་ན་གང་ཟག་གི་བདག་མེད་རྟོགས་སླ། ཨ་ནི་ཆོས་ཀྱི་བདག་མེད་རྟོགས་དཀའ་བ་ཡོད་རེད་ལ་ར། ད་ཕུང་པོ་བདག་མེད་དེ་ཕུང་པོ་བདེན་མེད་དེ་རྟོགས་སླ་དཀའ་བ་ཡོད་རེད་གསུངས་ར། རྟོགས་སླ་དཀའ་ཡོད་མ་རེད། དེ་ཡོད་ར། དེ་ཡོད་ཡིན་ཙང་ཁྱོད་གཉིས་ལ་ཕྲ་རགས་མེད་པའི་ཕྱིར་ག་ཡོད་རེད། ཁྱོད་ད་ལྟ་བདག་མེད་གཉིས་རྟོགས་པའི་གོ་རིམ་ཡིན་ཟེར་ཡ་དེ་ཟེར་བ། བདག་མེད་གཉིས་རྟོགས་པའི་གོ་རིམ་ཟེར་ཡ་ལམ་རིམ་ཆེན་མོ་དེ་འདྲ་གསུང་ཡ་དེ། ཕུང་པོ་བདེན་མེད་རྟོགས་པ་ལ། ཨ་ནི་གང་ཟག་བདེན་མེད་རྟོགས་པ་སྔོན་དུ་འགྲོ་དགོས་རེད་ཟེར་གྱི་དེ་རེད་བ། རེད། དེ་འདྲ་ཡིན་དུས་བྱས་ཙང་ད། ག་རེ་ཟེར་དགོས་རེད། ཕུང་པོ་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན་མེ་ལོང་ནང་གི་ཇི་སྙེད་གཟུགས་བརྙན་བཞིན་ཟེར་རྟགས་བཀོད་དགོས་ས་ཆེ་དགོས་ཀྱི་ཡོད་རེད་བ། ཡོད་རེད་ཡོད་རེད། དེ་འདྲའི་གང་ཟག་དེ་ལ་ཕུང་པོ་བདེན་མེད་རྟོགས་པ་ལ་ངེས་པར་དུ་གང་ཟག་བདེན་མེད་རྟོགས་པ་སྔོན་དུ་འགྲོ་དགོས་རེད། དེ་འདྲའི་ཤེས་དགོས་ཡོང་དག་ཅིག་ཡོད་ན་གང་ཟག་བདེན་མེད་རྟོགས་པའི་ཡོད་རེད། ཡོད་མ་རེད། ད་ལས་དེ་རེད། ཡོད་རེད། ཆོག་རེད་ལགས། ད་ཡོད་ཟེར་ས་དེ་ཕུང་པོ་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། དེ་འདྲའི་གི་ཤེས་དགོས་ཡོང་དག་ཅིག་ཡོད་ན་དེ་གི་གང་ཟག་བདེན་མེད་རྟོགས་པའི་ཆོག་འོ་ལ་ད་ཟེར་བ་བཏང་ཅི་ད། ཆོག་འོ་ལ། དེ་གང་ཟག་དེ་གིས་ཟེར། ཡ། ཐོག་མ་བདེན་མེད་རྟོགས་འོ་དུས། ཡ། གཟུགས་བརྙན་བདེན་མེད་རྟོགས། དེ་ནས་རྟེན་འབྲེལ་བདེན་མེད། དེ་ནས་བསྒྲུབ་བྱ་སྟེང་དུ་བདེན་མེད་རྟོགས་འོ་དུས། བསྒྲུབ་བྱ་བདེན་མེད་རྟོགས་པ་ལ་གང་ཟག་བདེན་མེད་རྟོགས་པ་སྔོན་དུ་འགྲོ་དགོས་རེད་པས། གང་ཟག་བདེན་མེད་རྟོགས་པའི་ཆོག་ས། རྟོགས་པ་སྔོན་དུ་འགྲོ་བའི་ཆོག་ཐོག་མ་དེ་འདྲ་རྟོགས་ངེས་རྟགས་བཀོད་དགོས་ས་ཅིག་མེད་ཨ་ད་ཟེར། ཅིའི་ཕྱིར། བདེན་མེད་གསར་དུ་སྒྲུབ་དགོས་ས་ཅིག་མེད་ཨ་ད། ཕུང་པོའི་སྟེང་དུ། བདེན་མེད་གསར་དུ་སྒྲུབ་དགོས་ས་ཡོད་མ་རེད། ཕུང་པོའི་སྟེང་དུ་བདེན་མེད་གསར་དུ་སྒྲུབ་དགོས་ས་ཅིག་མེད་ཨ་ད། མེད། ཡོད་མ་རེད། ཡོད་མ་རེད། དེ་རྟོགས་པ་ལ་གང་ཟག་གསར་དུ་སྒྲུབ་དགོས་ས་ཅིག་ཡོད་རེད། རྟོགས་དགོས་ངེས། གསར་དུ་རྟོགས་དགོས་ངེས་ཅིག་ཡོད་རེད། གསར་དུ་རྟོགས་དགོས་ངེས་ཅིག་ཡོད་རེད། རྟོགས་དགོས་ངེས་ཅིག་ཡོད་རེད། དེ་འདྲའི་སྒྲུབ་ས་ཅིག་ཡོད་རེད། བདེན་མེད་གསར་དུ་སྒྲུབ་དགོས་ས་ཡོད་མ་རེད། བདེན་མེད་ལབ་ཀྱི་ཡོད་མ་རེད། གོ་ཚོད་ཡིན། དེ་རྟགས་བཀོད་དགོས་ས་གང་ཟག་ཅིག་ཡོད་རེད་བ། བདེན་མེད་སྒྲུབ་དགོས་ས་ཅིག་ཡོད་མ་རེད། དེ་ཤེས་དགོས་ན་བདེན་མེད་རྟོགས་པའི་ཆོག་རེད། རྒན་ཆོས་རྒྱལ་མཚན། ཨོ་ད་དུས་སུ་རྒན་གྱིས་རྣམ་པ་ཚོ་ཚང་མས་མང་པོ་ཞིག་གསུངས་གྲུབ་སོང་། ད་དེ་དཔེ་ཆ། མཁན་རིན་པོ་ཆེ། ང་ཚིག་གཅིག་ཞུ། ལགས་སོ་ལགས་སོ་ལགས་སོ། ཚིག་གཅིག་རྒན་འབྲུག་གྲགས་ཅིག་གསུང་རོགས་གནང་། ད་རྣམ་པ་ཚོ་ཚང་མ་འདི་གསུངས་སོང་ཨ། ད་འདི་གང་ཟག་གི་ཆོས་ཀྱི་བདག་མེད་རྟོགས་པ་ལ་གང་ཟག་གི་བདག་མེད་རྟོགས་དགོས་པ་འདི་ཚོ་ང་ཚོ་དབུ་མའི་སྤྱི་དོན་ནང་ལོགས་ལ་ཡོད་རེད་བ། ག་རེ་རེད་ཟེར་ན། ཇི་ལྟར་ཁྱོད་ཀྱིས་བདག་གི་འདུ་ཤེས་ནི། ཤེས་པ་དེ་བཞིན་ཀུན་ལ་བློས་སྦྱར་བྱ་ཟེར་ཡ་དང་། བདག་ཅི་འདྲ་བ་དེ་འདྲ་སེམས་ཅན་ཐམས་ཅད་ཤེས། སེམས་ཅན་ཐམས་ཅད་ཇི་འདྲ་དེ་འདྲ་ཆོས་ཀུན་ཤེས་ཞེས། ཨ་ནི་དབུ་མའི་ལྟ་བ་ཐོག་མར་འཚོལ་བའི་ཚེ། དང་པོ་གང་ཟག་གི་བདག་མེད་ཤེས་པར་བྱས་ནས་དེའི་རིགས་པ་གཞན་ལ་སྦྱར་བར་གསུངས་པའི་ཕྱིར་ཟེར་ཡ་དང་། ཡང་འདིའི་ཁ་གཏད་མི་རེ་ང་རང་ཚོའི་ལམ་རིམ་འབྲིང་པོའི་ནང་ལོགས་ལ། བདག་འཛིན་གཉིས་ཀྱི་བསྐྱེད་རིམ་ལ་ཆོས་ཀྱི་བདག་འཛིན་གྱིས་གང་ཟག་གི་བདག་འཛིན་བསྐྱེད་པ་ཡིན་ཡང་བདག་མེད་གཉིས་ཀྱི་རྟོགས་པའི་གོ་རིམ་དེ་ལ། དང་པོ་གང་ཟག་གི་བདག་མེད་ཤེས་པར་བྱས་ནས་དེའི་འོག་ལ་ཆོས་ཀྱི་བདག་མེད་རྟོགས་དགོས་རེད་ཟེར། ད་ང་རང་ཚོའི་དབུ་མའི་མཐའ་དཔྱོད་ཀྱི་ནང་ལོགས་ལ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་རྟོགས་པའི་གོ་རིམ་མེད་གསུང་གི་ཡོད་རེད་བ། དེ་ཡིན་དུས་ད། དང་པོ་ཉིད་ལ་གང་ཟག་གི་ཨ་ནི་ག་རེ་ཟེར་དགོས་རེད། དང་པོ་ཉིད་ལ་གང་ཟག་གི་བདག་མེད་རྟོགས། དེའི་རྗེས་ལ་ཆོས་ཀྱི་བདག་མེད་རྟོགས་པའི་རིགས་པ་ག་འདྲ་ཞིག་བཀོད་དགོས་འདུག་ད་ང་རང་གི་བསམ་ཚུལ་བྱས་པ་ཡིན་ན། རེད་བ། མིག་གི་རྣམ་པར་ཤེས་པ་ཆོས་ཅན། དོན་དམ་པར་གཟུགས་ལ་མི་ལྟ་སྟེ། ཡུལ་ཅན་ཡིན་པའི་ཕྱིར། དཔེར་ན་གང་ཟག་བཞིན་ཟེར་ན། སློབ་དཔོན་ལེགས་ལྡན་འབྱེད་ཀྱི་དགོངས་སྙོགས་ཀྱི་རིགས་པ་གཉིས་ཡོད་པ། ས་ཆོས་ཅན། དོན་དམ་པར་སྲ་བའི་ངོ་བོ་ཉིད་མ་ཡིན་ཏེ། འབྱུང་བ་ཡིན་པའི་ཕྱིར། དཔེར་ན་ཆུ་བཞིན། མིག་ཆོས་ཅན། དོན་དམ་པར་གཟུགས་ལ་མི་ལྟ་སྟེ། དབང་པོ་ཡིན་པའི་ཕྱིར། དཔེར་ན་རྣ་བའི་དབང་པོ་བཞིན། འདིའི་ནང་བཞིན་མིག་གི་རྣམ་པར་ཤེས་པ་ཆོས་ཅན། དོན་དམ་པར་གཟུགས་ལ་མི་ལྟ་སྟེ། ཡུལ་ཅན་ཡིན་པའི་ཕྱིར། དཔེར་ན་གང་ཟག་བཞིན། དེ་འདྲའི་རིགས་ཀྱིས་བྱས། དེ་ནང་བཞིན་མཐའ་དོན་སྒྲུབ་པའི་རིགས་པ་དེ། ག་རེ་རེད་ཟེར་ན། ཤིང་རྟ་ཆོས་ཅན། རང་བཞིན་གྱིས་མེད་དེ། མཐའ་དོན་བཙལ་བའི་ཚེ་མི་རྙེད་པའི་ཕྱིར། རོ་མར་མར་གང་ཟག་ཆོས་ཅན་ཟེར། གང་ཟག་ཆོས་ཅན། གང་ཟག་ཆོས་ཅན། རང་བཞིན་གྱིས་མེད་དེ། མཐའ་དོན་བཙལ་བའི་ཚེ་མི་རྙེད་པའི་ཕྱིར། དཔེར་ན་མོ་གཤམ་གྱི་བུ་བཞིན་ནོ། དཔེར་ན་ཤིང་རྟ་བཞིན། མར་མར་དཔེར་ན་མོ་གཤམ་གྱི་བུ། འོ་རེད། ཤིང་རྟ་དཔེ་བཞག་མ་རེད། དཔེར་ན་ཤིང་རྟ་བཞིན་ཟེར་འགྲིག་དཔེར་ན་ཤིང་རྟ་ཚུར་བཞག་ཀྱང་འགྲིག་གང་ཟག་བདག་མེད་གསར་དུ་བསྒྲུབས་ན་དེ་བྱེད། དཔེར་ན་ཤིང་རྟ་བཞིན་ཟེར་སོང་ན། འདི་ཡིན་དུས་འདི། རྩོད་མེད་ཡོང་ག་རེ་ཟེར་དགོས་རེད། རྩོད་པ་ཞིག་ར་མེད་དེ་འགའ་རེ་ཆགས་འགྲོ་གི་འདུག་བསམ་བསམ་རེད། ད་ལྟའི་འདི་སྤྲུལ་པའི་གང་ཟག་རེད་དེ། ཏོག་ཙམ་རྙོག་དྲ་རེ་ཞིག་སླེབས་བསྡད་ཀྱི་འདུག་བ། གང་ཟག་དངོས་གནས་ཡིན་པ་དང་མ་ཡིན་པ་གཉིས་འཛུལ་བསྡད་ཀྱི་འདུག་བ། ཆོས་ཅན་དེ་ནང་ལོགས་ལ། དེ་རྒན་དཔག་བསམ་མཆོག་གསུངས་ཡ་དེ་ཏོག་ཙམ་ཁག་པོ་མི་འདུག་གསུངས་འདུག་ད། རྒན་གྱིས་འདི་ཟེར་བ། མིག་ཆོས་ཅན། དོན་དམ་པར་གཟུགས་ལ་མི་ལྟ་སྟེ། མིག་ཟེར་མིན་ད། མིག་གི་རྣམ་པར་ཤེས་པ་ཆོས་ཅན་ལ་ཡིན་ད། ང་རང་ཚོ་འདི། མིག་གི་རྣམ་པར་ཤེས་པ། པཎ་ཆེན་བསོད་ནམས་གྲགས་པས་འདི་ལ་ཞིབ་ཆ་གནང་ཡོད་བ། མིག་ཟེར་ཡ་དེ་ལ་མིག་གི་རྣམ་པར་ཤེས་པ་འདི་ཕར་འདྲེས་ཡོད་བ། མིག་གི་རྣམ་པར་ཤེས་པ་ཆོས་ཅན། དོན་དམ་པར་གཟུགས་ལ་མི་ལྟ་སྟེ། ཡུལ་ཅན་ཡིན་པའི་ཕྱིར། དཔེར་ན་གང་ཟག་བཞིན་ཟེར་ན། གང་ཟག་དེ་གི་གཟུགས་ལ་ལྟ་གི་རེད་བ། ག་རེ། གཟུགས་ལ་ལྟ་གི་རེད་བ། དོན་དམ་པར་གཟུགས་ལ་ལྟ་གི་མ་རེད། ཨ་ལ་ཉ། གང་ཟག་དེ་གི་གཟུགས་ལ་ལྟ་གི་ཡོད་དེ། མཐུན་དཔེ་གང་ཟག་གི་སྟེང་དུ་དོན་དམ་པར་གཟུགས་ལ་མི་ལྟ་བ་དེ་བདེན་མེད་ཕྲ་མོ་རེད་བ། རེད་རེད། གང་ཟག་གི་དེ་རྟོགས་ཡོང་དུས་ཐོག་མར་གང་ཟག་གི་སྟེང་དུ་བདག་མེད་ཕྲ་མོ་རྟོགས་ཀྱི་ཡོད། དེ་དེ་འདྲའི་ཞིག་དགོས་ཀྱི་ཡོད་ཀྱི་མ་རེད། དེ་ཡོད་ན་ཨ་ནི་མྱུ་གུ་ཆོས་ཅན། བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན་བུམ་པ་བཞིན་ཟེར་ནས་དེ་འདྲའི་མཐུན་དཔེ་ཡང་དག་འགྲོ་ས་ཡོད་རེད་བས། ག་རེ། མྱུ་གུ་ཆོས་ཅན། བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན་བུམ་པ་བཞིན་ཟེར་ཡ་དེ་འདྲའི་ཞིག་དགོས་ཡོད་ད་ཨ་ཡོད། མྱུ་གུ་ཆོས་ཅན། བདེན་པ་མེད་དེ། ཨ་ནི། རྟེན་འབྲེལ་ཡིན་པའི་ཕྱིར། དཔེར་ན་གང་ཟག་བཞིན་ལབ་ཞིག་ད་འོ་ན། ཨ་ནི། དེ་རེད་མ་རེད། དེ་མ་རེད། དེ་མཐུན་དཔེ་དེ་རྒྱུ་མཚན་མཚུངས་པའི་ངོ་སྙོགས་ཀྱི་རིགས་པ་དེ་ལ་ག་རེ་གོ་རེད་ཟེར་ན། ད་འགྲིག་འདུག་ཨོ་དེ་ཡག་པོ་བྱུང་སོང་། མ་གཞི་ད་ལས་ངས་ཅིག་ཟེར་ན། རྒྱུ་མཚན་མཚུངས་པའི་ངོ་སྙོགས་ཀྱི་རིགས་པ་དེ་ལ་ག་རེ་གོ་རེད་ཟེར་ན། སྤྱིར་བཏང་ཁོ་རང་གཟུགས་ལ་མི་ལྟ་མཁན་ཅིག་རེད་རེད། དེ་འདྲ་ཞིག་དགོས་རེད། ཕ་གིའི་ཐུག་མིན་རེ་ཞིག་འགྲོ་གི་རེད་བ། ད་ཁོ་གསར་དུ་འགྲོ་དགོས་ཀྱི་ཡོད་པ་ཡིན་ན་ད་ཕ་གིའི་ཐུག་ས་ཅིག་ལ་ཐུག་དགོས་ན། དེ་ཞིག་དགོས་ཡང་ད་མི་འདུག་ཞིག་དགོས་ཡང་ད་མི་འདུག་དགེ་བ་སུ་ཞུ། ད་འདི་ད་ལྟ་འདི་ཨ་ལས་མ་གཞི་འདི་སྐོར་གོ་རོ་ཅིག་བྱུང་སོང་ཡོད་དེ་རེད་བ། ད་ད་ལྟ་དོན་དག་རབ་ཏུ་འདི་རེད་དོ། དབུ་མའི་སྤྱི་དོན་དང་དབུ་མའི་མཐའ་དཔྱོད་གཉིས་ཀའི་ནང་ལོགས་ལ་ཨ་ནི་ཏིང་ངེ་འཛིན་རྒྱལ་པོའི་ལུང་དང་མདོ་སྡུད་པའི་ལུང་གཉིས་པོ་དེ་དྲངས་ནས་དབུ་མའི་ལྟ་བ་ཐོག་མར་འཚོལ་བའི་ཚེ་དང་པོ་གང་ཟག་གི་བདག་མེད་ཤེས་པར་བྱས་ནས་གསུངས་འདུག་བ། དེའི་རིགས་པ་གཞན་ལ་སྦྱར་བ་གསུངས་པའི་ཕྱིར་ཟེར་ནས་ད་གང་ཅི་དེ་སྒྲུབ་བྱེད་བཀོད་ཡ་དེ། ཨ་ནི་ཁ་ཅིག་གི་འདོད་པ་དེ་ལ་བཀོད་པ་རེད་བ། ཁ་ཅིག་གིས་མྱོང་སྟོབས་ཟེར་དེ་མ་སྦྱར་བ་བྱས། མ་སྦྱར་བ་བྱས། གང་ཟག་གི་བདག་འཛིན་གྱི་ཞེན་ཡུལ་ཚད་མས་ཁེགས་པའི་གང་ཟག་ཡིན་ན་ཆོས་ཀྱི་བདག་འཛིན་གྱི་ཞེན་ཡུལ་ཚད་མས་ཁེགས་པའི་གང་ཟག་ཡིན་པས་ཁྱབ་ཟེར་ནས་ཁས་ལེན་པ་དེ་ལ་དེ་འགྲིག་གི་མ་རེད། དོན་དག་རྡོག་རྡོག་བྱས་པ་ཡིན་ན་གང་ཟག་གི་བདག་མེད་ཚད་མས་རྟོགས་ན་ཆོས་ཀྱི་བདག་མེད་ཚད་མས་རྟོགས་པས་ཁྱབ་ཟེར་ལབ་ཡོད་རེད་ཁོ་རང་། གང་ཟག་གི་བདག་མེད་ཚད་མས་གྲུབ་པའི་གང་ཟག་ཡིན་ན་ཆོས་ཀྱི་བདག་མེད་ཚད་མས་གྲུབ་པའི་གང་ཟག་ཡིན་པས་ཁྱབ་ཟེར་ཟེར་གྱི་ཡོད་རེད་བ། དེ་མི་འཐད་པའི་སྒྲུབ་བྱེད་ལ་དེ་བཀོད་པ་རེད་བ། མི་འཐད་པའི་ད་ཤེས་བྱེད་ཀྱི་ཁུངས་ལ་ལུང་གཉིས་པོ་དེ་དྲངས་ནས་ད་དོན་དག་རྡོག་རྡོག་སྒྲུབ་བྱེད་བཀོད་ཡས་དེ། དབུ་མའི་ལྟ་བ་ཐོག་མར་འཚོལ་བའི་ཚེ་དང་པོ་གང་ཟག་གི་བདག་མེད་ཤེས་པར་བྱས་ནས་དེའི་རིགས་པ་གཞན་ལ་སྦྱར་བ་གསུངས་པའི་ཕྱིར་དེ་རེད་བ། དེ་གཅིག་བྱས། ད་མཐའ་དཔྱོད་ནང་ལ་གཅིག་པ་གཅིག་རྐྱང་རེད་ཤག་མཐའ་དཔྱོད་དབུ་མའི་མཐའ་དཔྱོད་ནང་ལ་དེ་ཡོང་གི་འདུག་244་དེ་ཡིན་པ། ཁ་ཅིག་གིས་གང་ཟག་གི་བདག་མེད་ཚད་མས་གྲུབ་པའི་གང་ཟག་ཡིན་ན་ཆོས་ཀྱི་བདག་མེད་ཚད་མས་གྲུབ་པའི་གང་ཟག་ཡིན་པས་ཁྱབ་ཟེར་བ་དེ་མི་རིགས་ཏེ། དབུ་མའི་ལྟ་བ་ཐོག་མར་འཚོལ་བའི་ཚེ་དང་པོ་གང་ཟག་གི་བདག་མེད་ཤེས་པར་བྱས་ནས་དེའི་རིགས་པ་གཞན་ལ་སྦྱོར་གསུངས་པའི་ཕྱིར་དེ་མ་གཏོགས་ཁྱད་མི་འདུག་ཨ་ནི་དེ་ཅིག་ཞུས་ན་བསམ་གི། དེ་ཤེས་པར་བྱས་ནས་ཞེས་གསུང་ཡས་དེ་ཏོག་ཙམ་གནད་འགག་མེད་འགྲོ་བསམ་གི་ངས་ན། ཤེས་པར་བྱས་ནས་ཟེར་བ་དང་པོ་ཤེས། དང་པོ་གང་ཟག་གི་བདག་མེད་ཚད་མས་གྲུབ། དེའི་འོག་རོལ་དུ་ཨ་ནི་གོང་དུ་ཨ་ནི་གང་ཟག་གི་བདག་མེད་གྲུབ་པའི་སྒྲུབ་བྱེད་ཀྱི་རིགས་པ་ལ་བརྟེན་ནས་ཨ་ནི་གང་གྲུབ་པ་དེའི་རིགས་པ་གང་གྲུབ་པའི་གི་གང་གིས་གྲུབ་པའི་གི་གང་ཟག་གི་བདག་མེད་གང་གི་རིགས་པ་ལ་བརྟེན་ནས་གྲུབ་པའི་གི་ཨ་ནི་རིགས་པ་དེ་གཞན་ལ་ཁ་ཕོ་དེ་འདྲ་ཅིག་ཡིན་ས་མ་རེད་བསམ་གི། ཤེས་པར་བྱས་ནས་ཟེར་དུས་གང་ཟག་གི་བདག་མེད་སྔོན་ལ་རྟོགས། ཆོས་ཀྱི་བདག་མེད་རྗེས་ལ་རྟོགས་པ་དེ་སྐད་ཆ་དེ་ཡིན་ས་མ་རེད། ཤེས་པར་བྱས་ནས་རེད་བ། ཤེས་པར་བྱས་ནས་ཟེར་དུས་དོན་དག་དེ་རྗེ་བདག་ཉིད་ཆེན་པོས་གསུངས་པ་ནང་བཞིན་ཡིན། འདི་ན་དབུ་མ་དགོངས་པའི་རབ་གསལ་ནང་ལ་དེ་ཡོང་གི་འདུག་བ། མ་དེ་གསུངས་སྟངས་དེ་འདི་ག་དུས་ཡིན་ག་རེ་ཟེར། དགག་བྱ་ངོས་འཛིན་སྐབས་སུ་དེ་ཡི་དབུ་མ་ཐལ་འགྱུར་ལུགས་ཀྱི་དགག་བྱ་ངོས་འཛིན་སྐབས་སུ་འགྲེལ་པ་ག་ས་བཞི་བརྒྱ་པའི་འགྲེལ་པའི་ལུང་དྲངས། ད་ལྟ་དེ་ཡོད་པ་ཐག་པ་ལ་སྦྲུལ་འཁྱིལ་ཟེར་ཞིག་མེད་པས། འོ་དེ་མ་དེ་ཆ་ཚང་གསུངས། དེ་ཆ་ཚང་གསུངས་ཚར་ནས་དེ་བཞིན་དུ་ཞེས་གསུངས་པ་རེད་བ། ཕུང་པོ་ལ་བརྟེན་ནས་ངའོ་སྙམ་པ་བྱུང་བ་དང་། ཕུང་པོའི་སྟེང་ནས་སྔ་ཕྱིའི་རྒྱུན་གྱི་ཚོགས་པ་དུས་གཅིག་པའི་ཚོགས་ད་དེ་ནས་མ་ཆ་ཚང་བྱས་ནས་རེད་བ། དེ་ལབ་ཚར་ནས། ད་དེའི་ཕྱིར་ཕུང་པོའི་ཆ་ཤས་དང་ཆ་ཅན་ལ་ངོ་སྤྲད་པ་དེའི་ཕྱིར་ཅུང་ཟད་ཡོད་པའི་ང་དེ་ནི་རྟོག་པས་བཏགས་པ། རྟོག་པས་ཕུང་པོ་ལ་བརྟེན་ནས་བཞག་པ་ཙམ་གྱིས་རང་གི་ངོ་བོས་གྲུབ་པ་མེད་དོ། དེ་ལབ་རོ། དེ་ནི་དབུ་མ་རིན་ཆེན་ཕྲེང་བའི་ལུང་དྲངས། སྐྱེས་བུ་བསམ་མེད་ཆོས་མ་ཡིན་ཟེར་ལུང་དེ་དྲངས། དེའི་གཞུག་དེ། ཨ་ནི་དེ་གསུངས་འདུག་གང་ཟག་རྟོག་པས་བཞག་ལུགས་དེ་ལྟར་ཤེས་ན་ཟེར་བ། གང་ཟག་དེ་རྟོག་པས་བཞག་ལུགས་དེ་ཤེས་ན་ཆོས་གཞན་ཐམས་ཅད་ཀྱང་རྟོག་པས་བཞག་ལུགས་དེ་དང་འདྲ་སྟེ། ཏིང་ངེ་འཛིན་རྒྱལ་པོ་ལས། ཇི་ལྟར་ཁྱོད་ཀྱིས་བདག་གི་འདུ་ཤེས་ཤེས་པ་དེ་བཞིན་ཀུན་ལ་བློ་ཤེས་ཏེ། འཕགས་པ་སྡུད་པ་ལས་ཀྱང་བདག་ཅི་འདྲ་བ་དེར་སེམས་ཅན་ཐམས་ཅད་ཤེས། སེམས་ཅན་ཐམས་ཅད་ལ་ཆོས་ཀུན་ཤེས་ཞེས་གསུངས་ཤིང་ཞེས་གསུངས་འདུག་དེ་བྱེད་དུས། འདུག་ཡིན་ས་རེད་བསམ་གི། དང་པོ་ཨ་ལས་དབུ་མའི་ལྟ་བ་ཐོག་མར་འཚོལ་ཟེར་དུས་དགག་བྱ་ངོས་འཛིན་བྱེད་པའི་སྐབས་དེ་ཡིན་ས་རེད། དགག་བྱ་ངོས་འཛིན་དང་པོ་བྱས་ཡོང་དུས་འཇིག་ལྟ་ལྷན་སྐྱེས། ངའོ་སྙམ་དུ་འཛིན་པའི་འཇིག་ལྟ་ལྷན་སྐྱེས་སྦྱོར་བ། ངའོ་སྙམ་པའི་འཇིག་ལྟ་ལྷན་སྐྱེས་དེ་ཉམས་མྱོང་ཐོག་ནས་ངོས་ཟིན་དགོས་ཀྱི་རེད་ཟེར་གྱི་ཡོད་ས་རེད་བསམ་གི། དེ་ངོས་ཟིན་ནས་འདི་ནས་ཤེས་པ་དེ་བཞིན་ཀུན་ལ་བློས་སྦྱར་བྱ་ཟེར་ཡོང་དུས་ད་ང་དེ་ང་ཡི་སྟེང་དུ་རྟོག་པས་བཏགས་པ་ཙམ་ཟེར་གྱི། ད་རྟོག་པས་བཏགས་པ་ཙམ་ཡིན་པའི་གོ་བ་སྦྱོར་བ། དེ་གོ་བ་ཆགས་བསྡད་པ་དེ་ཨ་ནི་གཞན་དག་ལ་སྦྱར་དགོས་ཀྱི་རེད་ཟེར་འདི་གསུང་གི་འདུག་བ། འདི་གསུང་གི་འདུག་བ། གཞན་དག་ད་ཆོས་གཞན་དག་ཚང་མ་ལ་སྦྱར་དགོས་ཀྱི་རེད་འདི་གསུང་གི་ཡོད་རེད་བ། འདི་གསུང་སྟངས་འདི་གི་འགྲོས་ཀྱི་ཐོག་ནས་དང་པོ་གང་ཟག་གི་བདག་མེད་ཤེས་པར་བྱས་ཟེར་དེ་ཡིན་ས་རེད། དང་པོ་གང་། རྒན་རིན་པོ་ཆེ། ད་ལྟ་དེ་ཤེས་པ་ཟེར་དེ་རྟོགས་པ་ལ་མ་སྦྱར་ན། ཤེས་པ་དེ་རྟོགས་པ་ལ་མ་སྦྱར་ན་ཁ་ཅིག་འདོད་པ་དེ་བཀག་ཐུབ་མི་འདུག་བ། ཁ་ཅིག་ག་རེ་ཟེར་ན། གང་ཟག་གི་བདག་འཛིན་ཞེན་ཡུལ་ཚད་མས་ཁེགས་པའི་གང་ཟག་ཡིན་ན། ཆོས་ཀྱི་བདག་འཛིན་ཞེན་ཡུལ་ཚད་མས་ཁེགས་པའི་གང་ཟག་ཡིན་པས་ཁྱབ་གསུང་གི་ཡོད་ར། དེ་མ་ཁྱབ་པའི་མུ་དེ་ལ་ད་ལྟ་དེ་བྱ་གི་ཡོད་མ་རེད། ཡ་ཡ། ཤེས་པ་དང་རྟོགས་པ་དེ་གཅིག་པ་རེད་བ། དེ་གཅིག་པ་མ་རེད་ཟེར་མཁན་གསུང་བ་ཡོད་མ་རེད། ཁྱེད་རང་ཡག་པོ་ཅིག་གསན་མི་འདུག་བ། པར་བྱས་ནས་བ་ཡི་དང་བྱ་ས་བྱས་འདུག་བ། བ་ཡི་དང་བྱ་ས་བྱས་འདུག་བ། འོ་དེ་བ་ཡི་དང་བྱ་ས་བྱས་དེ་ལ་ཚིག་གི་ནུས་པ་ཞིག་འདུག་ཟེར་བ་རེད། ཤེས་ནས་གསུང་ཡོད་མ་རེད། ཤེས་པར་བྱས་ནས་རེད་ཨ་འོ་གསུང་བ། ཤེས་ནས་ལབ་ན་འགྲིག་གི་ཡོད་རེད། ཁྱེད་རང་ཚོ་ད་གིན་བཏང་པ་ཏག་ཏག་འགྲོ་གི་ཡོད་རེད། ངས་དེ་བ་ཡི་དང་བྱ་ས་བྱས་ཞིག་འདུག་བ། དེ་ཚིག་དེ་ལ་དོན་དག་ཡོད་རེད་ལབ་གི་ཡོད་རེད། གང་ཟག་གི་བདག་མེད་དང་པོ་ཤེས་པར་བྱས་ནས་ཡིན་པ་དང་འདོད་རེད། གང་ཟག་གི་བདག་མེད་དང་པོ་ཤེས་ནས་ཡིན་པ་དང་ཅིའི་ཕྱིར། ནས་ཡིན་པའི་ཕྱིར། ཁྱབ་ལོག་ད་ད་གིན་ག་རེ་15་རེད་བ། རྒན་ཕུན་ཚོགས་བསྟན་འཛིན་ག་ཚོད་རེད། ཨོ། རྒན་ཕུན་ཚོགས་བསྟན་འཛིན་གྱི་ཉན་གི་མི་འདུག་བ། ད་གིན་15་ཡིན་པ། 15་སོང་ཡིན་པ། ད་16་བྱས་ན། ཏག་ཏག་16་ཡིན་ལབ་ས་ན། ཤེས་ནས་ཡིན་པ་དང་ཤེས་པར་བྱས་ནས་ཡིན་པའི་ཕྱིར་16། འོ་འདུག་སེ་བྱས་ན་བསམ་གི། རྗེ་རིན་པོ་ཆེ་གིས་དཔེ་གསལ་པོ་ཞིག་གསུངས་འདུག་བ་དེ། དང་པོ་འཇིག་ལྟ་ལྷན་སྐྱེས་ངོས་ཟིན་དགོས་གསུངས་འདུག་བ་དེ། 168་ལ་གཟིགས་དང་། འདི་གསུངས་འདི་གང་ད་དུང་མདོ་སྡུད་པ་དང་ཏིང་ངེ་འཛིན་རྒྱལ་པོ་ཙམ་མ་ཡིན་པར་བསྟན་བཅོས་ཀྱི་གསུང་རིན་ཆེན་ཕྲེང་བའང་དྲངས་བཞག་རེད་བ། འདི་གི་ཕྱིར་ཐ་མའི་མདོ་དེར་འདི་འདྲ་གསུངས་འདུག་བ། གསུངས་བཞག་དེ་དེ་ཡིན་ས་རེད་བསམ་གི་མ་གཏོགས་གང་ཟག་གི་བདག་མེད་སྔོན་ལ་ཤེས་ཆོས་ཀྱི་བདག་མེད་རྗེས་ལ་ཤེས་པའི་སྐད་ཆ་ཁོ་རང་ཡོད་མ་རེད་ཟེར་བ་རེད། ཤེས་པར་བྱས་ནས་ཡིན། ཤེས་ནས་ཡིན་པ་དང་ཅིའི་ཕྱིར། ཤེས་པར་བྱས་ནས་ཡིན་པའི་ཕྱིར་ཟེར་ན་19། འོ་འདི་བྱས་ན་བསམ་གི། འོ་འདི་ད་ཡིན། ལགས་རྒན་རིན་པོ་ཆེ། ད་ལྟ་ཤེས་པར་བྱས་ནས་ཡིན་པ་ཡིན་ནས་ཤེས་པར་བྱས་ཟེར་དེ་རྟོགས་པ་ལ་མ་སྦྱར་ན་ཁ་ཅིག་འདོད་པ་དེ་ག་འདྲས་བཀག་དགོས་རེད། ཁ་ཅིག་གི་འདོད་པ་དེ་ག་རེ་ཟེར་ན། གང་ཟག་གི་བདག་འཛིན་གྱི་ཞེན་ཡུལ་ཚད་མས་ཁེགས་པའི་གང་ཟག་ཡིན་ན། ཨ་ལས་ཁོ་ཨ་ལས་ཁོ་ད་ཁྱེད་རང་ཏོག་ཙམ་གང་ག་དེ་དུས་ཚོད་འཕྲོ་བརླག་འགྲོ་གི་འདུག་ཤེས་པར་བྱས་ནས་ཟེར་ཁ་ཅིག་གི་འདོད་པ་འགོག་ཡ་དེ་ལས་སླ་པོ་ཞེ་དྲག་རེད། ཁ་ཅིག་གིས་ག་རེ་ལབ་ཡོད་རེད་ཟེར་ན་གང་ཟག་གི་བདག་མེད་ཚད་མས་གྲུབ་པའི་གང་ཟག་ཡིན་ན། ཆོས་ཀྱི་བདག་མེད་ཚད་མས་གྲུབ་པའི་གང་ཟག་ཡིན་པས་ཁྱབ་ཟེར་གྱི་ཡོད་རེད་བ། དེ་ཏག་ཏག་ཁ་ཅིག་འདོད་པ་བསྣུན་ཐུབ་ཀྱི་རེད། ཁ་ཅིག་གི་འདོད་པ་བསྣུན་པ་ཉིད་དུ་འགྱུར་རོ། ག་རེ་རེད་ཟེར་ན། འཇིག་ལྟ་ལྷན་སྐྱེས་དང་པོ་ངོས་བཟུང་དགོས་རེད་གསུངས་པ་རེད་བ། ཧ་གོ་སོང་། འཇིག་ལྟ་ལྷན་སྐྱེས་དང་པོ་དབུ་མའི་རྩ་བ་ཐོག་མར་ཚོལ་བ་དེས་ཟེར། འཇིག་ལྟ་ལྷན་སྐྱེས་དང་པོ་ངོས་བཟུང་དགོས་རེད་ཟེར་ཡོང་དུས་དེའི་བབ་ལ་བརྟེན་ནས་དང་པོ་གང་ཟག་གི་བདག་མེད་རྟོགས། དང་པོ་གང་ཟག་གི་བདག་མེད་རྟོགས་པར་བྱས་པ་ཅིག་ཡོང་གི་འདུག་བ། བྱེད་དགོས་ཀྱི་འདུག་བ། དེ་བྱེད་དགོས་དུས་གང་ཟག་གི་བདག་མེད་རྟོགས་པ་ཡིན་ན་ཆོས་ཀྱི་བདག་མེད་རྟོགས་པས་མ་ཁྱབ་པ་དེ་དེ་དོན་གྱི་ཡོད་རེད། གང་ཟག་གི་བདག་མེད་རྟོགས་ན་ཆོས་ཀྱི་བདག་མེད་རྟོགས་པས་མ་ཁྱབ་སྟེ། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཀྱི་ནང་ནས་དང་པོ་གང་ཟག་གི་བདག་མེད་རྟོགས་པར་བྱེད་དགོས་པ་ཡིན་པའི་ཕྱིར་དེ་རེད་ད། ད་གིན་དེར་རྒྱུ་མཚན་དེར་རྒྱུ་མཚན་ཐོགས་སོང་། ངས་སྐད་ཆ་ཞུ། ཨ་ལས་སེམས་སོང་། གང་ཟག་གི་བདག་མེད་ཚད་མས་གྲུབ་པའི་གང་ཟག་ཡིན་ན་ཆོས་ཀྱི་བདག་མེད་ཚད་མས་གྲུབ་པའི་གང་ཟག་ཡིན་པས་མ་ཁྱབ་སྟེ། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཀྱི་ནང་ནས་དང་པོ་གང་ཟག་གི་བདག་མེད་དེ་ཤེས་པར་བྱེད་དགོས་པ་ཡིན་པའི་ཕྱིར་དེ་རེད་ད། རྒྱུ་མཚན་འདི་ཏག་ཏག་རེད། དེ་ད་གིན་དེ་མཐུན་ ད་གང་ཟག་རྒན་ཟླ་བ་ཚེ་རིང་། གང་ཟག་གི་བདག་མེད། ཚིག་གཅིག་ཞུ། ངས་ཚིག་གཅིག་ཞུ། ངས་མཁན་རིན་པོ་ཆེ་བཀའ་འདྲི་ཞུ། ཚིག་གཅིག་ད་ ད་གིན་འདི་མཐུན་དཔེ་ཏག་ཏག་ཅིག་རེད་མི་འདུག་ད་གིན་འདི་གང་ཟག་ཆོས་ཅན་ཟེར། རང་བཞིན་གྱིས་མེད་དེ་ཐ་མཐུན་བཙལ་བའི་ཚེ་མི་རྙེད་པའི་ཕྱིར། དཔེར་ན་མོ་གཤམ་གྱི་བུ་བཞིན་ཟེར། འདི་བྱས་ཙང་ཏག་ཏག་རེད་འདི་བྱས། མོ་གཤམ་གྱི་བུ་བཞིན་ཟེར། མོ་གཤམ་གྱི་བུ་གང་ཟག་རེད་པས། མེད། ཆོས་ཅན་གང་འགྲོ་གི་མ་རེད་བ། རང་བཞིན་གྱིས་མེད་དེ་ཐ་མཐུན་བཙལ་བའི་ཚེ་མི་རྙེད་པའི་ཕྱིར། དཔེར་ན་མོ་གཤམ་གྱི་བུ་བཞིན། མོ་གཤམ་གྱི་བུ་ཟེར་ཡག་པོ་འདུག་ར། གང་ཟག་གི་བདག་མེད་རྟོགས་དགོས་པ་ཅིག་འགྲོ་ཐུབ་མི་འདུག་དེ། ཐོག་མར་གང་ཟག་གི་སྟེང་དུ་སྟོང་ཉིད་རྟོགས་དགོས་རེད་མ་གཏོགས་འདི་རྟོགས་ས་ཡོད་མ་རེད་ཁྱོད་རང་། ད་འགྲིག་ཡ་སོང་། དེ་འགྲིག་ས་རེད། དེ་འགྲིག་ས་རེད། འགྲིག་ཡ་སོང་། འགྲིག་ས་རེད། འགྲིག་ས་རེད། ཨོ་ཡ། ད་དྲིས་ན་འགྲིག་གི་ཡོད། ད་དེ་ནི་ཏག་ཏག་རེད། མ་རེད་ད། དེ། ཆོས་ཅན་འདིར་ད་གིན་གང་ཟག་ཆོས་ཅན་རང་བཞིན་གྱིས་མེད་དེ་ཐ་མཐུན་བཙལ་བའི་ཚེ་མི་རྙེད་པའི་ཕྱིར། དཔེར་ན་མོ་གཤམ་གྱི་བུ་མཁན་རིན་པོ་ཆེས་གསུང་ཡ་དེ་ངས་གོ་མ་སོང་ཟེར། གང་ཟག་ཆོས་ཅན། རྟོག་གེ་ཆོས་ཅན་གང་ཟག་དང་མཐུན་དཔེ་གཉིས་ལ་ཕྲ་རགས་ཡོད་རེད་པས། ག་རེ། ག་རེ་ཟེར་འདི་རེད། ཁྱོད་རང་ལབ་ཡས་དེ། ཡོད་རེད་བ། འདི་མྱུ་གུ་དང་རང་བཞིན་མེད་པ་རྟོགས་ཡ་ལ་ཕྲ་རགས་ཡོད་རེད། གསན་གསན་གསན་དང་། མྱུ་གུ་དང་གཟུགས་བརྙན་གཉིས་ལ་ཕྲ་རགས་ཡོད་རེད་བ། གཟུགས་བརྙན་དུ་རྫུན་པ་རགས་པ་འགྲོ་ཡ་ཡོད་རེད་བ། ཡོད་རེད་བ། མྱུ་གུ་དེ་ཚོ་ཡོད་མ་རེད་བ། ཡོད་མ་རེད་བ། མོ་གཤམ་བུ་དེ་ཚོ་རགས་པ་འགྲོ་ཡ་ཡོད་རེད་པས། མོ་གཤམ་གྱི་བུ་དེ་རང་བཞིན་གྱིས་མེད་པ་རྟོགས་ན་རང་བཞིན་རགས་པ་འགྲོ་ཡ་ཡོད་རེད་ཟེར་ད་ལབ་ད་རེད། རྫུན་པ་རགས་པ་འགྲོ་དགོས་མ་རེད། གང་ཨ་ནི་ཁོ་རང་མཐུན་དཔེ་བཞག་དགོས་ཏེ། ག་རེ། མཐུན་དཔེ་བཞག་དགོས་ཏེ། མཐུན་དཔེ་བཞག་དགོས་ཏེ། དེའི་སྟེང་དུ་རང་བཞིན་མེད་པ་རྟོགས་ན་རང་བཞིན་མེད་པ་རྟོགས་དགོས་མ་རེད། རྟོགས་སླ་བ་ཅིག་དགོས་ཡོང་འགྲིག་གི་ཡོད་རེད། ཐོག་མ་མོ་གཤམ་བུ་ཐོག་མ་རྟོགས་མི་དགོས་ཨ་ད། ག་རེ། ག་རེ། གོ་མ་སོང་། རྒན་ག་ལེ་ག་ལེ་བྱེད་དང་། ཐོག་མ་བདེན་མེད་དུ་ལ་གཟུགས་བརྙན་བདེན་མེད་དང་པོ་རྟོགས་མི་དགོས་ཨ་ད། རྒན་དང་དེ་རྩོད་པ་རྩོད་ཡིན་དུས་ཁ་མཆུ་རྒྱག་ན་ཁྱེད་རང་ཆགས་འགྲོ་འདུག་ཁྱེད་རང་ཁ་མཆུ་རྒྱག་ན་ཡིན་ལབ་འདུག་ཁྱེད་རང་ཁ་མཆུ་རྒྱག་པ་ན་ཡིན་ལབ་འདུག་སྤྲུལ་པའི་གང་ཟག་དེ་ག་རེ་ཟེར་དགོས་རེད་ཟེར། གོ་ཡ་ཚོར་ཡ་མེད་མཁན་མི་གང་ག་འཁྲུག་བཅུག་གི་རེད་ཟེར་ལབ་བསྡད་འདུག་ཨ་ནི་ཁྱོད། ཆོས་ཀྱི་བགྲོ་གླེང་བྱེད་ཀྱི་ཡོད་རེད་བ། ཆོས་ཀྱི་བགྲོ་གླེང་བྱེད། ཁྱོད་རང་ཆོས་ཀྱི་བགྲོ་གླེང་བྱེད་ན་འདི་ལབ་ཡ་བཞག་དགོས་རེད། སྤྲུལ་པའི་གང་ཟག་ཟེར་མཁན་དེ་མི་གང་ག་མགོ་འཁོར་འགྲོ་གི་རེད་ཟེར། དེ་འདྲ་ཅིག་ད་ག་བ་ཡོད་རེད་ལབ་སོང་ཨ་ནི་ཁྱེད། ད་མོ་གཤམ་བུ་ཅི་འདྲ་རེད། འདི་ནི་མོ་གཤམ་བུ་ཅི་འདྲ་རེད། རེད། མོ་གཤམ་བུ་ཡི་སྟེང་དུ་རང་བཞིན་མེད་པ་རྟོགས། འདི་ནི་གནའ་སྔ་མོ་བ་ས་འདི་ཁྱོད་དགེ་བའི་བཤེས་གཉེན་དེ་ཚོ་སྤྲུལ་པའི་གང་ཟག་ཟེར་ལབ་དགོས་རེད། སྤྲུལ་པའི་གང་ཟག་ཟེར་དུས་ཁོ་སྤྲུལ་པ་དེ་ནི་འགྱུར་བ་འགྲོ་ཡོད་པ་ལས་སླ་བ་ཧ་གོ། ཤེས་རབ་ཕ་རོལ་ཏུ་ཕྱིན་ནས་ཁྱོད་ནི་ཤེས་མེད་ད། རྟགས་ཀྱི། བདག་མེད་ཡིན་ན་རྟགས་བཀོད་རྒྱུ་ཡོད་པའི་ཆོས་ཟེར་ཡ་ནང་བཞིན་ཅིག་གོང་གི་སྐད་འདྲ་ཅིག་ཡིན་ན་གིན་དེ་འདྲ་ཡིན་ན། རྟགས་ཟེར་དུས་རྟགས་བདག་མེད་ཡིན་ན་རྟགས་སུ་བཀོད་པ་ཡིན་པའི་ཆོས་ཟེར་བ། དེ་ཡིན་ཙང་སྟོང་ཉིད་སྒྲུབ་ན་རེད། ག་རེ་བཀོད་ན་ཅིག་ཕར་ཅིག་བཀོད་ནས་ཁྱབ་པ་ཡོང་མཁན་ཅིག་འདུག་ཚིག་ཅིག་རྟགས་ཅིག་དེ་ཚོ་འདྲ་ཅིག་ངས་བཟོས་ཀྱི་ཡོད་ཚེ་གང་ག་རྟགས་ཡང་དག་ཆགས་འགྲོ་གི་ཡོད་ན། དེ་ག་འདྲ་ན་ཡིན་ན་རྒན་མེད་དེ། རྒན་ད་ལྟ་ང་དོགས་པ་དེ་ཡིན་ན། དཔེར་ན་ཨ་ནི། བུམ་པ་ཆོས་ཅན། བདེན་མེད་ཡིན་ཏེ་ཞིག་པ་ཡིན་པའི་ཕྱིར། བུམ་པ་ཆོས་ཅན། བདེན་མེད་ཡིན་ཏེ་དེ་བཞིན་གནས་པ་ཡིན་པའི་ཕྱིར་ཟེར་ཡ་འདྲ་བོ། དེ་རྟགས་བཀོད་ཡོད་རེད་བ། དེ་ཚོ་གང་གིས་རྟགས་ཡང་དག་ཆགས་འགྲོ་མི་འགྲོ་ཟེར་ཡ་དེ་དཔེ་ཆ་ནང་ལ་ནང་བཞིན་དེ་དེ་ཅིག་རྟེན་འབྲེལ་ཟེར་ཡ་འདྲ་བོ་དང་དེ་འདྲའི་ལ་ཕར་མ་ལྟོས་ན་ཆོག་ངེས་ཀྱི་བཀོད་ཀྱི་ཡོད་ན། བདག་མེད་རྟོགས་པ་ལ་ཆོས་ཀྱི་བདག་མེད་རྟོགས་པ་སྔོན་དུ་འགྲོ་མི་དགོས་ཀྱི་རྟགས་ཀྱི་བཀོད་ཡ་འདུག་ལ་དེ་རེད་ཟེར། ད་ནི་རྒན་གྱིས་གསུང་ཡ་དེ། གང་ཟག་དེ་གི་གང་ཟག་གི་བདག་མེད་རྟོགས་པ་ལ་ཆོས་ཀྱི་བདག་མེད་རྟོགས་པ་སྔོན་དུ་འགྲོ་མི་དགོས་མཁན། ཆོས་གང་གི་སྟེང་དུ་ཡང་བདེན་མེད་མ་རྟོགས་ནས་ཐོག་མར་གང་ཟག་གི་བདག་མེད་རྟོགས་མཁན་གྱི་འདུག་འོ་དེ་བཞག་རོགས། འོ་དེ་བཞག་རོགས། དེ་བཞག་ཨ་ལེ་ལེ་ལེ། ཨོ། ད་ཁྱོད་རང་གོ་བརྡ་ཁྱོད་འཕྲོད་བཞིན་མི་འདུག་ད། དེ་རེད་ས་ཀྱང་ད། རེད་རེད། དེ་ངས་གོ་ཡང་པཎ་ཆེན་གྱི་དེ་དུ་ཏག་ཏག་གསུང་ན་ཅུང་ཅུང་གཏོང་བ་དེ་དེ་རེད་བ། དེ་ཏག་ཏག་ར་འཕྲོད་ཀྱི་མྱུ་གུ་གང་ཟག་ཆོས་ཅན། བདེན་པ་མེད་དེ་རྟེན་འབྲེལ་ཡིན། དཔེར་ན་གཟུགས་བརྙན་བཞིན་ཟེར་ནས་རྟགས་སུ་བཀོད་ཕྱིན་ཆད་ནས། དང་པོ་དངོས་གནས་དྲང་གནས་རྟེན་འབྲེལ་བདེན་མེད་རྟོགས་པ་སྔོན་དུ་འགྲོ་དགོས་རེད། དེ་ཡིན་ཙང་ཆོས་ཀྱི་བདག་མེད་རྟོགས་པ་སྔོན་དུ་འགྲོ་བྱ་རེད་ལབ་རེད་བ། རྟེན་འབྲེལ་བདེན་མེད་རྟོགས། དེ་ཡང་ནང་བཞིན་རྒན་ཁྱེད་རང་གི་རྟགས་ག་འདྲས་མི་དགོས་ག་འདྲས་སུ་བཀོད་ན་ཡང་ད་གང་ཟག་ཡིན་པའི་ཕྱིར་ཟེར་རྟགས་བཀོད་ན་ཡང་གང་ཟག་བདག་མེད་རྟོགས་པ་སྔོན་དུ་འགྲོ་དགོས་རེད་མ་གཏོགས། དཔེར་ན་ཐ་དད་དུ་རྩ་ནས་མི་རྙེད་པའི་ཕྱིར་ཟེར་ཡ་རེད་གསུངས་ར། ད་ཐ་དད་དུ་རྩ་ནས་མི་རྙེད་པ་དེ་ཆོས་ཅན། བདེན་མེད་དེ་ནི་ཆོས་ཀྱི་བདག་མེད་རེད། གང་ཟག་བདག་མེད་རེད། དེ་གང་ཟག་བདེན་མེད་མ་རྟོགས་པའི་སྔོན་ལ་རྟོགས་དགོས་པ་དེ། ཨ་ནི། མཐུན་དཔེའི་སྟེང་དུ་རྟོགས་དགོས་རེད་བ། མཐུན་དཔེ་དེ་རྟོགས་ར། ཨོ་མཐུན་དཔེ་ག་རེ་བཞག་སོང་། དེ་ཡིན་ན་རྒན་དེ་རེད། མཐུན་དཔེ་དེ་དེ་རྟོགས་དགོས་རེད་དེ། ང་ཚོ་ཚོ་པཎ་ཆེན་ག་རེ་གསུང་གི་ཡོད་རེད་ཟེར་ན། གང་ཟག་ཆོས་ཅན། བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་ན་དེ་གི་དང་པོ་ལ་ཨ་ནི་རྟེན་འབྲེལ་བདེན་མེད་རྟོགས་པ་སྔོན་དུ་འགྲོ་བའི་ཆོས་རེད་གསུངས་ར། དེ་འདྲའི་ཞིག་དགོས་ཀྱི་ཡོད་ན། རྟེན་འབྲེལ་བདེན་མེད་རྟོགས་པ་གི་འགྲོ་དགོས་ཟེར་རེད། གཟུགས་བརྙན་བདེན་མེད་རྟོགས་དགོས་རེད། ཨོ་གཟུགས་བརྙན་བདེན་མེད་རྟོགས་དགོས་རེད། དང་པོ་གཟུགས་བརྙན་བདེན་མེད་རྟོགས་ནས་ཨ་ནི་དེའི་རྗེས་ལ་གང་ཟག་གཟུགས་བརྙན་བདེན་མེད་རྟོགས་དགོས་རེད་གསུངས་རེད་བ། ཡིན་ན་ཡང་རྒན་ཡིན་ད་ངས་ད་དཔེ་ཡག་པོ་ཆགས། དཔེ་ཡག་པོ་ཆགས། གཟུགས་བརྙན་བདེན་མེད་རྟོགས་དགོས་ཀྱི་ཡོད་རེད། ཡིན་ན་ཡང་། སྤྱི་ཡོངས་ནས་པཎ་ཆེན་རང་ལུགས་ལ་རྟེན་འབྲེལ་གྱི་རྟགས་ཀྱིས་མྱུ་གུ་བདེན་མེད་སྒྲུབ་པའི་ཕྱོགས་ཀུན་ཡང་དག་དེ་གི་རྟེན་འབྲེལ་བདེན་མེད་དང་གཟུགས་བརྙན་བདེན་མེད་མ་རྟོགས་གསུངས་རེད་བ། དེ་རྟོགས་ཀྱི་མ་རེད་བ། མ་རྟོགས་རེད་བ། དེ་རྟོགས་ཀྱི་མ་རེད་བ། ད་དེ་ཡིན་ཙང་གཟུགས་བརྙན་བདེན་མེད་དུ་རྟོགས་པ་དེའི་ཚེ་ཁོ་བསྒྲུབ་བྱ་དེ་རྟོགས་དགོས་ཀྱི་ཡོད་རེད་བ། ཆོས་བདག་མེད་རྟོགས་པ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད་བ། དེ་རེད་བ། རེད་བ། ད། དེ་ཡིན་ཙང་ད་ལྟ་གང་ཟག་ཆོས་ཅན། བདེན་པ་མེད་དེ་ཐ་དད་དུ་རྩ་ནས་མི་རྙེད་པའི་ཕྱིར། དཔེར་ན་མོ་གཤམ་གྱི་བུ་བཞིན་ཟེར་བ། ད་མོ་གཤམ་བུ་བདེན་མེད་རྟོགས་པ་ཙམ་གྱིས་ཨ་ནི་གང་ཟག་བདེན་མེད་རྟོགས་པ་ལ་ཕན་ཐོགས་སྐར་མ་ལྔ་མེད་པའི་ཕྱིར་གྱི་དེ། ཕན་དེ་རེད་བ། དེ་ཕན་ཐོགས་སྐར་མ་ལྔ་མེད་མཁན་དེ་རེད་བ། མི་རྙེད་པ་དེ་ཤེས་ཤེས་ཡོད་མ་རེད། ཅི་ཟེར། དཔེར་ན། ཐ་དད་དུ་མ་བཙལ་ཚེ་མི་རྙེད་པའི་རྟགས་ལ་ཏག་ཏག་ར་འཕྲོད་ཀྱི་ཡོད་རེད། ད་དེ་ལ་གོ་རེད་ཀྱི། དེ། དགེ་པ་སངས། མོ་གཤམ་བུ་གང་ཟག་ཆོས་ཅན། བདེན་པ་མེད་དེ་ཐ་དད་དུ་རྩ་ནས་མི་རྙེད་ཅིང་། དཔེར་ན་མོ་གཤམ་གྱི་བུ་བཞིན་ཟེར་བ། དགེ་པ་སངས། ད་དེ་འདྲས་ཅིག་ལབ་ན་དེའི་ག་ནི་མོ་ཤམ་བུ་བདེན་མེད་རྟོགས་པ་ཙམ་གྱིས་ཨ་ནི་གང་ཟག་བདེན་མེད་རྟོགས་ཡ་ཕན་ཐོགས་སྐར་མ་5་མེད་པའི་ཕྱིར་ཏེ། མོ་ཤམ་བུ་ཐ་དད་རེ་གདགས་གཞི་རེ་རེ་ནས་མར་བསྟན་རྙེད་ཡ་མེད་པ། རྒན་པ་སངས། རྒན་པ་སངས། དེ་འགྲེལ་བཤད་ཅིག་ཁོ་རང་རྟོགས་མི་འདུག་ཨ་ནི་རྒན། ངས་ཁྱེད་རང་རོགས་པ་བྱེད་ཡི་ད། རྒན་རོགས་པ་བྱེད་ཡི་ད། རོགས་པ་བྱེད་དགོས་མ་རེད། མོ་ཤམ་བུ་ད་ལ་ག་འདྲ་ཡིན་ན་མོ་ཤམ་བུ་མ་ཡིན་མཁན་གྱི་དེ་ནས་དེ་འདྲས་བཀོད་ཀྱི་ཡོད་ས་རེད། ད་གིན་རྒན་ཁྱེད་རང་ལབ་ཡ་འདྲ་པོ་དེ་འདྲས། དཔེར་ན་ངས་ཅིག་བཀོད་ཁ་བྱས་ན་རེད་བ། ཡ་ཡ། དཔེར་ན་རབ་བྱུང་ཆོས་ཅན་ཟེར། མི་སྐྱ་དང་རབ་བྱུང་རབ་བྱུང་ཟེར་ཡི་ད། རབ་བྱུང་ཆོས་ཅན་ཟེར་བ་དེ་དང་པོར་མི་མ་ཡིན་ཏེ། གང་ཟག་ཡིན་པའི་ཕྱིར། དཔེར་ན་དུད་འགྲོ་ཞིག་ཟེར་ན། དེ་དང་པོར་མི་མ་ཡིན་ཏེ། གང་ཟག་ཡིན་པའི་ཕྱིར། དཔེར་ན་དུད་འགྲོ་ཞིག་ཟེར་ན། དུད་འགྲོ་དེ་ཁོ་དོན་ལ་མི་མ་རེད་བ། མི་མ་ཡིན་ཏེ་དེ་དང་པོར་མི་མ་ཡིན་པ་རྟོགས་དུས་སྐབས་ལ་ཕྲ་མོ་རེད་ཡོད་མ་རེད་བ། ད་རྩོད་གཞི་དེ་ལ་རབ་བྱུང་ཡིན་དུས་སྐབས་ལ་དེའི་སྟེང་དུ་རྟོགས་ན་རྟོགས་དགོས་རེད་བ། ད་རྟགས་ཀྱི་མཚན་གཞི་དེ་གང་ཟག་རེད་དེ་ཡོད་རེད་བ། རྩོད་གཞི་ཡི་གང་ཟག་རེད་བ། མཐུན་དཔེ་ཡི་གང་ཟག་རེད་བ། ད་དེ་རྟགས་ཡང་དག་དེ་གང་འདྲས་སུ་བདེན་མེད་རྟོགས་པ་ཡིན་ན་ཡང་ཐོག་མ་གང་ཟག་རེད་དོ། གང་ཟག་གི་བདག་མེད་གང་ཟག་གི་སྟེང་དུ་མ་གཏོགས་རྟོགས་ས་མེད་མཁན་དེ་རེད། རྒྱུ་མཚན་ཚུལ་མིན་མགོ་རྙོག་གི་རིགས་པ་བཀོད་དགོས་རེད་ད་ངས་ལས་ལྡན་གྱི། ཡིན་ན་འདི་གི་མི་དཔེར་ན་རབ་བྱུང་བདེན་མེད་དུ་རྟོགས་པ་ལ་ཨ་ནི་དུད་འགྲོ་དེ་བདེན་མེད་རྟོགས་པ་སྔོན་དུ་འགྲོ་དགོས་ཀྱི་འདུག་བ་ཟེར་ཏེ། དགོས་རེད། དེ་འདྲའི་ལ་ན་ནི་རབ་བྱུང་མ་ཡིན་པའི་མི་སྐྱ་དེ་དུད་འགྲོ་ཡིན་པ་གྲུབ་ཡ་ཡོད་རེད་བས། ཨ་ནི་ཕྱོགས་ཆོས་གྲུབ་དེ་མ་འགྲོ་འདི་མཐུན་དཔེ་བཞག་རོགས་ཟེར་གྱིན། དཔེར་ན་མེ་ལོང་ནང་གི་བྱད་བཞིན་དེ་གཟུགས་བརྙན་བདེན་མེད་རྟོགས་པ་ལ། རབ་བྱུང་མ་ཡིན་མི་སྐྱ་དེ་ཨ་ནི་ག་རེ་དེ་མི་སྐྱ་ཡིན་པ་གྲུབ་ཡ་ཡོད་རེད་བས། ག་རེ་ཟ་དེ་དུད་འགྲོ་ཡིན་པ་གྲུབ་དགོས་རེད། དུད་འགྲོ་ཡིན་པའི་ཞིག་རྟགས་བཀོད་རོགས། ཕྱོགས་ཆོས་གྲུབ་དགོས་རེད། ཨོ། ཅན་ནི་མཁན་མོ་འདུས་པ་རྒྱ་མཚོ་མཆོག་གི་དེ་ནས་སྙན་ལམ་དུ་གསོལ་བ་འདེབས་ཀྱི་ཞུ་ལ། ཕྱི་དྲོ་ནས་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་མོ་རྒན།